This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་25་དང་། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་10་གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་བ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཌེ་ནིཤ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ལགས་དང་འཆི་མེད་ལྕང་ང་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། ལས་རིམ་ཁག་གི་ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཨ་རིའི་མངའ་སྡེ་ཇོར་ཇི་ཡའི་རྒྱལ་ས་ཨ་ཊ་ལན་ཊ་ནང་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལམ་སྲོལ་དམངས་གཙོའི་ལམ་ལུགས་སུ་བསྒྱུར་སྟངས་ཀྱི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་སོགས་ད་རིང་གི་གསར་འགྱུར་ཁག་དང་། དེ་ནས་རྒྱ་གར་ནས་བོད་མདོ་སྨད་རེབ་གོང་དུ་གཉེན་འཕྲད་ལ་བསྐྱོད་མཁན་ཞིག་གིས་འདི་ལོའི་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་སྐབས་རེབ་གོང་ཁུལ་དུ་རྒྱ་མི་ཕོན་ཆེ་འགྲེམས་འཇོག་བྱས་ཡོད་པའི་སྐོར་གནས་ཚུལ་ངོ་སྤྲོད་གནང་བ། མོ་ནི་ཡོང་ཁུ་ལ་ཀ་ད་དེ་ལོ་མ་རུ་དི་ཀ་རི་ཀེར་ཇལ་དེ་གི་ཇལ་བ་བལ་པོ་ཆུ་ད་ཨ་མོ་ནི་ཏུང་སུན་དི་རི་ཤེ་ད་དེ་གོ་མ་འདེབས་ར་ཆོ་ཆ་ཚང་གོ། བོད་ཀྱི་འབྲས་ནད་ཚོགས་པ་དང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་བཅས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རིན་མེད་ཀྱི་ཐོག་ནས་འབྲས་ནད་བརྟག་དཔྱད་དང་སྨན་བཅོས་གནང་རྒྱུ་ཡིན་པ། ང་ཚོ་བོད་པའི་མི་རིགས་ནང་ལ་ར་དེ་འདྲ་བར་དུ་ར་སྐྲན་ནད་ཀྱི་འདས་གྲོངས་སོང་བ་མང་དག་ཅིག་ཡོད་པའི་རྐྱེན་གྱིས། ད་ཆ་དེ་སྐྲན་ནད་དེ་སྔོན་འགོག་བྱེད་ཡས་དེ་གལ་ཆེན་པོ་ཞིག་མཐོང་ནས། ང་ཚོའི་གི་འདྲ་བོད་ཀྱི་སྐྲན་ནད་ཚོགས་པ་ལ་ང་ཚོ་འདྲ་དཔལ་འབྱོར། མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་། ཉེ་ཆར་གསར་དུ་བསྐོ་གཞག་བྱུང་བ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱི་མ་འོངས་ལས་དོན་འཆར་གཞི་སྐོར་དང་། ཡང་རྒྱ་ནག་གཞུང་གིས་ཆོས་དད་རང་དབང་འགན་སྲུང་བྱེད་བཞིན་ཡོད་པའི་རྒྱབ་ཤ་དཀར་པོའི་ཡིག་ཆ་འདོན་སྤེལ་བྱས་པའི་གནད་དོན་སོགས་ཀྱི་སྐོར་ལ་གླེང་མོལ་ཞུས་པ་དེ་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཐོག་མར་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཁ་ས་ཕྱི་ཚེས་9་ཉིན་ཨ་རིའི་མངའ་སྡེ་ཇོར་ཇི་ཡའི་རྒྱལ་ས་ཨ་ཊ་ལན་ཊ་ནང་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལམ་སྲོལ་དམངས་གཙོའི་ལམ་ལུགས་སུ་བསྒྱུར་སྟངས་ཀྱི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་གཞིགས་ན། ཐེངས་འདིའི་སྲིད་སྐྱོང་གི་གསུང་བཤད་དེ་བཞིན་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་Harold Berman དྲན་རྟེན་ཆེད་ལོ་ལྟར་སྐུ་མགྲོན་གདན་ཞུས་ཀྱིས་ཁྲིམས་དང་ཆོས་ལུགས་ཀྱི་བརྗོད་གཞིའི་ཐོག་གསུང་བཤད་གོ་སྒྲིག་གནང་སྲོལ་ཡོད་ཅིང་། ཕྱི་ལོ་2018་ལོའི་གསུང་བཤད་གནང་བར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མགྲོན་འབོད་ཞུས་པ་ལྟར། ཁ་ས་ཁོང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལམ་སྲོལ་དམངས་གཙོ་ཅན་དུ་བསྒྱུར་སྟངས་སྐོར་ངོ་སྤྲོད་གནང་བའི་ནང་། ལོ་རྒྱུས་ཕལ་ཆེ་བའི་ནང་དམངས་གཙོ་ཟེར་བ་དེ་ནི་མང་ཚོགས་ཡར་ལངས་ཀྱིས་འཐབ་རྩོད་བྱས་པའི་བརྒྱུད་ནས་བྱུང་བ་ཞིག་ཆགས་ཀྱི་ཡོད་ཀྱང་། བོད་པའི་དམངས་གཙོ་དེ་འཐབ་རྩོད་ཀྱི་ལམ་ནས་མིན་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མར་གནང་བཞག་པ་ཞིག་ཆགས་ཀྱི་ཡོད་པ་དང་། ཡང་མང་གཙོ་ལག་བསྟར་བྱེད་པ་ལ་རང་གི་ས་ཁོངས་ཤིག་དགོས་ཀྱི་ཡོད་ཀྱང་། བཙན་བྱོལ་བོད་མི་རྣམས་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་ཁ་འཐོར་ནས་བསྡད་ཡོད་པ་དེ་ལྟར་ཡང་། ཚང་མས་དམངས་གཙོའི་ལམ་ལུགས་ཀྱི་རིན་ཐང་དང་། ལམ་ལུགས་དེ་ལག་བསྟར་བྱེད་མཁན་གྱི་སྒྲིག་འཛུགས་ལ་བརྩི་བཀུར་ཞུ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། འཛམ་གླིང་ནང་སྐྱབས་བཅོལ་བ་ཆེས་མང་པོ་ཡོད་པའི་ཁོངས་ནས། བོད་མི་སྐྱབས་བཅོལ་བ་རྣམས་ཚགས་ཚུད་ཤོས་ལྟ་བུ་ཆགས་ཡོད་པ་དང་། ཡང་མང་གཙོའི་ལམ་ལུགས་ལ་བསམ་ཚུལ་འདྲ་མིན་དང་གཞུང་འཛིན་དང་ཕྱོགས་འགལ་ཚོགས་པ་དགོས་པ་གལ་ཆེན་པོ་བརྩི་གི་ཡོད་ཀྱང་། བཙན་བྱོལ་བོད་མི་རྣམས་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུའི་འཐབ་རྩོད་བྱེད་ཀྱི་ཡོད་ཙང་། ཕན་ཚུན་འཆམ་མཐུན་གྱི་རྡོག་རྩ་ཆིག་སྒྲིལ་ཉར་ཚགས་བྱེད་དགོས་པའང་གལ་འགངས་ཆེན་པོ་ཆགས་ཀྱི་ཡོད་སྐོར་སོགས་གསུངས་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་སྤེལ་བའི་གནས་ཚུལ་ནང་བཀོད་འདུག། བོད་ཀྱི་ལུས་རྩལ་རྩེད་འགྲན་པ་ཆོས་དབྱིངས་སྐྱིད་ལགས་སུ་རྒྱལ་སྤྱིའི་འདུར་རྒྱུག་འགྲན་བསྡུར་ནང་ཀི་ལོ་མི་ཊར་20འི་འདུར་རྒྱུག་འགྲན་རྩོད་ཀྱི་གསེར་གྱི་རྟགས་མ་ཐོབ་ཡོད་འདུག། སྤྱི་ཟླ་4་པའི་ཚེས་7་ཉིན་ཕོར་ཅུ་གྷལ་ནང་རྒྱལ་སྤྱིའི་ལུས་རྩལ་མཐུན་ཚོགས་ཀྱིས་སྤེལ་བའི་རིང་ཚད་ཀི་ལོ་མི་ཊར་20འི་བུད་མེད་ཀྱི་འདུར་རྒྱུག་འགྲན་བསྡུར་ནང་བོད་ནས་ཡིན་པའི་བུད་མེད་ལུས་རྩལ་འགྲན་རྩོད་པ་ཆོས་དབྱིངས་སྐྱིད་ལགས་སུ་གསེར་གྱི་རྟགས་མའི་བྱ་དགའ་ཐོབ་ཡོད་པ་རེད། ཆོས་དབྱིངས་སྐྱིད་ལགས་སུ་2012་ལོའི་ཨོ་ལིམ་ཕིག་རྩེད་འགྲན་གྱི་འདུར་རྒྱུག་འགྲན་རྩོད་ནང་ ཟངས་ཀྱི་རྟགས་མ་ཐོབ་ཡོད་པ་དང་། 2016་ལོར་འབུར་ཛིལ་ནང་ལ་འགྲན་ཚོགས་སྤེལ་བའི་སྐབས་སྤྱི་ལེ་20་ཅན་གྱི་བུད་མེད་ཀྱི་རྡོ་རྒྱུག་འགྲན་བསྡུར་ཁྲོད་ཨང་ལྔ་པ་ཐོབ་ཡོད་པ་རེད། ཆོས་དབྱིངས་སྐྱིད་ལགས་ཀྱིས་ད་རེས་ཕོར་ཅུ་གྷལ་ནང་ཚོགས་པའི་རྒྱལ་སྤྱིའི་རྡོ་རྒྱུག་འགྲན་བསྡུར་དེའི་ནང་ཁོ་མོར་འབྲས་བུ་བཟང་པོ་ཐོབ་རྒྱུའི་འབད་བརྩོན་བྱས་པ་བཞིན། ད་རེས་གསེར་གྱི་རྟགས་མ་ཐོབ་པར་དགའ་ཚོར་ཆེན་པོ་བྱུང་བ་བརྗོད་འདུག་ལ། ད་ལོ་སྤྱི་ཟླ་5་པའི་ནང་རྒྱ་ནག་གི་ཐའེ་ཙང་ས་གནས་ནང་ལ་སྤེལ་རྒྱུའི་རྡོ་རྒྱུག་འགྲན་བསྡུར་ནང་བྱ་དགའ་ཨང་དང་པོ་ཐོབ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པའི་སྐོར་གསུངས་འདུག་བོད་རིགས་བུ་མོ་ཆོས་དབྱིངས་སྐྱིད་ལགས་ནི་སྤྱི་ལོ་1990་སྤྱི་ཟླ་11་པའི་ཚེས་11་ཉིན་ཨ་མདོ་མཚོ་སྔོན་མཚོ་བྱང་ཁུལ་འདབ་བཞི་རྫོང་འོ་སྐྱོག་སྡེ་བ་རུ་སྐྱེས་ཤིང་། ཁོང་ནི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ནང་ཞུགས་མཁན་བོད་རིགས་བུ་མོ་ཐོག་མ་དེ་ཆགས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་དེ་ཡིས་ནང་འདྲེན་བྱས་པའི་རླངས་འཁོར་ཐོག་འགག་སྒོའི་དཔྱ་ཁྲལ་དམའ་རུ་གཏོང་རྒྱུ་དང་། དེ་བཞིན་རྒྱལ་ཁབ་གཞན་གྱི་རིགས་རྫས་བེད་སྤྱོད་གཏོང་ཕྱོགས་ཐད་ཁྲིམས་གཞི་དམ་དུ་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་དེ་ནི། ཨ་རིའི་མཉམ་ཚོང་འབྲེལ་གྱི་རྩོད་གླེང་ཆེ་རུ་མི་འགྲོ་བའི་གུ་ཡངས་ཀྱི་རྣམ་འགྱུར་བསྟན་པ་ཞིག་ཡིན་པའི་གནས་ཚུལ་ཐོན་འདུག་དེ་ཡང་ཉེ་ལམ་ཞིག་ནས་བཟུང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཡིས་རྒྱ་ནག་གིས་ཕྱིའི་རིགས་རྫས་རྐུ་འཁྱེར་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་དེའི་ནང་བཟོས་པའི་ཅ་དངོས་རྣམས་ལ་ཨ་རིའི་ནང་རྐང་བཙུགས་ནས་རིན་གོང་དམའ་བོའི་ཐོག་ཚོང་འགྲེམས་བྱེད་བཞིན་པའི་རྐྱེན་གྱིས། རྒྱལ་ཁབ་གཉིས་དབར་ཚོང་གི་འགྲོ་རྒྱུག་ཁ་མི་བསྡུམ་པའི་བར་བརྒལ་ཆེན་པོ་ཡོད་སྟབས། རྒྱ་ནག་གཞུང་གིས་ཨ་རི་མཉམ་ཚོང་འབྲེལ་བྱེད་ཕྱོགས་ལ་ལུགས་དང་མཐུན་པའི་ཡོ་བསྲང་མ་བྱས་པ་ཡིན་ཚེ། རྒྱ་ནག་གིས་ཨ་རིའི་ནང་ཚོང་འདྲེན་བྱས་པའི་དངོས་ཟོག་ཁག་གི་ཐོག་མར་ནས་ཨ་རིའི་ཌོ་ལར་ཐེར་འབུམ་མང་པོའི་འགག་སྒོའི་དཔྱ་ཁྲལ་འགེལ་རྒྱུ་ཡིན་པའི་གསལ་བསྒྲགས་བྱས་པ་དེར་ཐོག་མར་རྒྱ་ནག་གཞུང་གིས་ཨ་རིའི་འཆར་གཞི་དེ་དག་ནི་རྒྱལ་སྤྱིའི་ཚོང་འབྲེལ་བྱ་གཞག་དང་གོ་ལ་གཅིག་གྱུར་གྱི་འགྲོ་ལུགས་དང་མ་མཐུན་པ་ཞིག་ཡིན་པའི་སྐྱོན་འཛུགས་བྱས་པ་མ་ཟད། གལ་སྲིད་ཨ་རིའི་ཕྱོགས་ནས་རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་སྤར་ཆ་བྱས་པ་ཡིན་ཚེ། རྒྱ་ནག་གཞུང་གིས་ཀྱང་ཨ་རིའི་དངོས་ཟོག་ལ་གཅིག་མཚུངས་ཀྱི་དཔྱ་ཁྲལ་སྤར་རྒྱུ་ཡིན་པའི་གསལ་བསྒྲགས་བྱས་པ་མ་ཟད། རྒྱ་ནག་གཞུང་གིས་ཨ་རིའི་གནོན་ཤུགས་ལ་མགོ་སྒུར་ཐབས་མེད་སྐོར་བཤད་ཡོད་ཀྱང་། དེ་རིང་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་སྐོང་ཚོགས་བྱས་པའི་ཚོང་དོན་ལྷན་ཚོགས་ཤིག་གི་ཐོག་གཏམ་བཤད་བྱས་པའི་སྐབས། རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཀྱི་རླངས་འཁོར་ཐོག་སྒོ་ཁྲལ་དམའ་རུ་གཏོང་རྒྱུ་དང་། དམིགས་བསལ་རྒྱལ་ཁབ་གཞན་གྱི་རིགས་རྫས་བེད་སྤྱོད་གཏོང་ཕྱོགས་ཀྱི་ཁྲིམས་གཞིར་དགོས་ངེས་ཀྱི་ལེགས་བཅོས་གཏོང་རྒྱུ་ཡིན་སྐོར་བཤད་ཡོད་པ་ནི། ཨ་རིའི་སྐྱོན་འཛུགས་ངོས་ལེན་བྱས་པ་དང་། ཨ་རི་མཉམ་ཚོང་འབྲེལ་གྱི་རྙོག་གླེང་ཆེ་རུ་མི་འགྲོ་བའི་ཆེད་གུ་ཡངས་ཀྱི་རྣམ་འགྱུར་བསྟན་པ་ཞིག་ཡིན་པ། ཨེ་པི་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། རྒྱ་གར་ལྷོ་ཕྱོགས་བདེ་སྐྱིད་སླར་གསོའི་གཞིས་ཆགས་ནང་ལ་སྤེལ་བའི་ཐེངས་24་པའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་མཐའ་མའི་འགྲན་རྩོད་དེ་བཞིན་སྒང་ཏོག་དང་མོན་གྷོ་ཊི་ས་གནས་རུ་ཁག་དབར་འགྲན་རྩོད་བྱས་ནས་མོན་གྷོ་ཊི་རྐང་རྩེད་སྤོ་ལོའི་རུ་ཁག་ལ་གསེར་གྱི་བུམ་པའི་གཟེངས་རྟགས་ཐོབ་ཡོད་འདུག། རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་འགྲན་བསྡུར་དེ་བཞིན་སྤྱི་ཟླ་3་པའི་ཚེས་11་ནས་སྤྱི་ཟླ་4་པའི་ཚེས་10་བར་སྤེལ་ཡོད་པ་དང་། དེའི་རིང་རྒྱ་གར་དང་བལ་ཡུལ་ནུབ་ཕྱོགས་ཡུལ་གྲུ་སོགས་ནང་ཡོད་པའི་བོད་པའི་རྐང་རྩེད་སྤོ་ལོའི་སྡེ་ཚན་རུ་ཁག་19་བར་འགྲན་བསྡུར་བྱས་པ་བརྒྱུད། དེ་རིང་སྤྱི་ཚེས་10་ཉིན་མཐའ་མའི་འགྲན་རྩོད་རུ་ཁག་སྒང་ཏོག་དང་མོན་གྷོ་ཊི་དབར་འགྲན་རྩོད་བྱས་ནས་མཐར་མོན་གྷོ་ཊི་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། དེ་རིང་མཐའ་མའི་རྩེད་འགྲན་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་བ་དང་ཐེངས་འདིའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་སྦྱིན་བདག་ལྕམ་ཨ་ཤ་རེ་ཏི་ལགས་གཉིས་གཙོས་དགོན་སྡེ་ཁག་གི་མཁན་བླ་དང་། དེ་བཞིན་སློབ་གྲྭ་ཁག་གི་སློབ་སྤྱི་དགེ་འདུན་དང་སློབ་ཕྲུག་མི་མང་བཅས་ཁྱོན་མི་གྲངས་6000་ལྷག་འདུ་འཛོམས་ཁྲོད་འགྲན་རྩོད་བྱས་ཡོད་འདུག། མཐའ་མའི་རྒྱལ་ཁ་ཐོབ་མཁན་ལ་བྱ་དགའ་རྒྱ་གར་གྱི་རུ་པི་12000་དང་གསེར་གྱི་བུམ་པ་དེ་ཐོབ་ཡོད་པ་དང་། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་སྤྱི་ལོ་1981་ལོར་ཐོག་མར་དབུ་འཛུགས་གནང་ཡོད་ཅིང་། སྤྱི་ལོ་2002་ལོ་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ལོ་ལྟར་བཙན་བྱོལ་བོད་མིའི་ས་གནས་ཁག་འདྲ་མིན་ནང་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། བཙན་བྱོལ་བོད་མིའི་རྐང་རྩེད་སྤོ་ལོའི་རྩེད་འགྲན་ཆེ་ཤོས་སུ་གྱུར་ཏེ། རྒྱ་གར་དང་བལ་ཡུལ་ཕྱི་རྒྱལ་ཁག་ནས་བོད་མིའི་རྐང་རྩེད་སྤོ་ལོའི་རུ་ཁག་མང་པོ་མཉམ་ཞུགས་བྱེད་ཀྱི་ཡོད་པ་དང་། ཐེངས་འདིའི་འགྲན་བསྡུར་ནང་རྒྱ་གར་དང་བལ་ཡུལ་བཅས་ནས་ཁྱོན་རྐང་རྩེད་སྤོ་ལོའི་རུ་ཁག་19་མཉམ་ཞུགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བོད་ནས་ལོ་ངོ་3000་ལྷག་གི་བང་སོ་ཞིག་ས་འོག་ནས་ཐོན་ཡོད་འདུག། ཁ་སང་གཟའ་ཟླ་བའི་ཉིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས་བོད་ཀྱི་རིག་གནས་ཤུལ་བཞག་སྲུང་སྐྱོབ་ཉམས་ཞིབ་ཁང་གི་གནའ་དངོས་དཔྱད་ཞིབ་པ་ ཤར་ཁ་དབང་འདུས་ལགས་ཀྱིས་བོད་ཀྱི་ལྷོ་ནུབ་མངའ་རིས་རྩྭ་མདའ་རྫོང་ནས་ཀི་ལོ་མི་ཊར་10་ཡི་སར་གནའ་བོའི་བང་སོ་ཁག་དགུ་ཙམ་རྙེད་པའི་སྐོར་བརྗོད་པ་ལུང་འདྲེན་བྱས་ནས་གནས་ཚུལ་སྤེལ་འདུག། གནས་ཚུལ་དེའི་ནང་བོད་ཀྱི་གནའ་དངོས་ཤུལ་རྫས་དཔྱད་རིག་པ་དང་ཧྲན་ཞི་ཞིང་ཆེན་གྱི་གནའ་དངོས་ཤུལ་བཞག་ཉམས་ཞིབ་ཚན་པ་མཉམ་ལས་བྱས་ནས་སྤྱི་ལོ་2017་ལོའི་སྤྱི་ཟླ་7་པ་ནས་8་པའི་བར་ལང་ཅིན་གཙང་པོ་རྒྱུད་དུ་ཡོད་པའི་གསང་མདའ་རི་གཞུང་ནང་གནའ་དངོས་ཤུལ་རྫས་བསྔོགས་ནས་གནའ་བོའི་བང་སོ་དེ་དག་བཙལ་རྙེད་ཐུབ་ལུགས་དང་། བང་སོ་དེ་དག་ཁག་གཉིས་སུ་དབྱེ་ཡོད་ཅིང་། བང་སོ་ཁག་དང་པོ་དེར་ལོ་ངོ་3000་ནས་3500་ལོ་རྒྱུས་ཡོད་པ་དང་། ཁག་གཉིས་པ་དེར་ལོ་ངོ་2100་ནས་2300་ཙམ་གྱི་ལོ་རྒྱུས་ཡོད་ལུགས་བཤད་འདུག། ཁ་ཤ་དབང་འདུས་ལགས་ཀྱིས་གསུངས་པ་ལྟར་ན། བང་སོ་དང་པོ་དེ་རྡོ་སྒོར་སྒོར་བསྒྲིགས་ནས་དེའི་ནང་བཅུག་ཡོད་པ་དང་། བང་སོ་གཉིས་པ་དེ་ས་དོང་ནང་ལ་སྦས་ཡོད་ཅིང་། བང་སོའི་ནང་མིའི་རུས་པ་དང་རྫས་བཟོས་པའི་དངོས་རྫས། དེ་བཞིན་དྲིལ་བུ་སོགས་ཡོད་པ་བརྗོད་འདུག། བོད་ཀྱི་བང་སོ་ནི་གནའ་བོའི་ཤུལ་བཞག་ཡིན་པ་མ་ཟད། བང་སོའི་ནང་ལ་ཡོད་པའི་དྲིལ་བུ་དང་ཚིག་གོ་སོགས་ཡང་གནའ་ཤུལ་ཧ་ཅང་རྙིང་པ་ཞིག་ཡིན་ལུགས་གནས་ཚུལ་དེའི་ནང་བཀོད་འདུག། ལོ་གཉིས་ཙམ་གྱི་གོང་དུ་གཞུང་མགོ་རྟིང་སློག་རྒྱུའི་བརྒྱུད་སྐུལ་བྱས་པའི་ཉེས་འཛུགས་འོག་རྒྱ་ནག་གཞུང་གིས་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་བའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་གྱི་ཁྲིམས་རྩོད་པ་ཝང་ཆུན་ཀྲང་གི་བཟའ་ཟླ་ལི་ཝན་ཙུའུ་ཟེར་བ་ཁ་ས་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་གྲོང་ཁྱེར་ཐེན་ཅིན་ནང་འཛིན་བཟུང་གིས་ཁྱུག་ཙམ་དོ་དམ་བཀག་ཉར་འོག་བཞག་པའི་རྗེས། ཁོ་མོའི་སྡོད་གནས་རྒྱལ་ས་པེ་ཅིང་དུ་ཕྱིར་ལོག་བཏང་ཡོད་འདུག། དེ་ཡང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་གྱི་ཁྲིམས་རྩོད་པ་ཝང་ཆོན་ཀྲང་གི་ཐོག་རྒྱ་ནག་གཞུང་གིས་མང་ཚོགས་ནང་གཞུང་མགོ་རྟིང་སློག་རྒྱུའི་བརྒྱུད་སྐུལ་བྱས་པའི་ནག་ཉེས་གཡོགས་ཏེ། ཕྱི་ལོ་2015་ལོའི་ཕྱི་ཟླ་7་པའི་ནང་འཛིན་བཟུང་གིས་ད་བར་གར་སོང་ཆ་མེད་དུ་གྱུར་ཏེ། ཁོ་པ་གར་ཡོད་དང་གསོན་པོར་གནས་ཡོད་མིན་བཅས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་ཡོང་གི་མེད་ཀྱང་། ཉེ་ལམ་ཞིག་ནས་བཟུང་ཁོང་གི་བཟའ་ཟླ་ལི་ཝན་ཙུའུ་ཡིས་རང་གི་བཟའ་ཟླ་རྒྱལ་ས་པེ་ཅིང་ནས་རྒྱང་ཐག་ཀི་ལོ་མི་ཊར་100་ཡི་སར་ཡོད་པའི་གྲོང་ཁྱེར་ཐེན་ཅིན་ནང་གི་བཙོན་ཁང་ཨང་2་པའི་ནང་བཙོན་འཇུག་བྱས་མེད་དམ་སྙམ་པའི་ཚོད་དཔག་བྱས་ཏེ། བདུན་ཕྲག་སྔོན་མ་ཁོ་མོར་རྒྱབ་སྐྱོར་བྱེད་མཁན་འགའ་ཤས་ཀྱི་མཉམ་དུ། རྒྱལ་ས་པེ་ཅིང་ནས་གྲོང་ཁྱེར་ཐེན་ཅིན་བར་གོམ་བགྲོད་ཀྱི་ཐོག་ནས་བསྐྱོད་དེ། གྲོང་ཁྱེར་དེའི་ནང་ཡོད་པའི་མགྲོན་ཁང་ཞིག་ཏུ་ཁང་པ་གླ་གྲབས་བྱས་པའི་སྐབས། གློ་བུར་ས་གནས་དང་གྲོང་ཁྱེར་པེ་ཅིང་ནས་སླེབས་པའི་ཉེན་རྟོག་པ་མང་པོའི་མཐའ་འཁོར་གྱིས་འཛིན་བཟུང་བྱས་ཏེ། ཆུ་ཚོད་འགའ་ཤས་རིང་དོ་དམ་བཀག་ཉར་དང་དྲི་རྩད་བྱས་པའི་རྗེས། ཐེན་ཅིན་གྲོང་ཁྱེར་ནང་བསྡད་དུ་མ་བཅུག་པར་བཙན་ཤེད་ཀྱི་ཐོག་ནས་རང་གི་སྡོད་གནས་པེ་ཅིང་གྲོང་ཁྱེར་དུ་ཕྱིར་ལོག་བྱེད་དུ་བཅུག་ཡོད་པ་མ་ཟད། འཛིན་བཟུང་བྱེད་པའི་སྐབས་ཁོ་མོ་དང་ཁོ་མོའི་མཉམ་དུ་ཡོད་པའི་རྒྱབ་སྐྱོར་བ་རྣམས་འབུད་རྒྱག་བཏང་བ་དང་། མི་སྣ་དེ་དག་གི་པར་ཆས་དང་ལག་ཐོགས་ཁ་པར་བཅས་བཙན་འཕྲོག་བྱས་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་གིས་རྒྱ་ནག་ནང་གི་ལག་ཐོགས་ཁ་པར་ནས་གསར་འགྱུར་ཕབ་ལེན་བྱ་རྒྱུའི་དར་སྲོལ་ཆེ་ཤོས་གསར་འགྱུར་བརྒྱུད་ལམ་ཁག་བཞི་གནས་སྐབས་རིང་ཕབ་ལེན་དང་བདག་གཉེར་མི་ཆོག་པའི་བཙན་བཀའ་བཏང་ཡོད་པའི་གནས་ཚུལ་ཐོན་བཞག། པེ་ཅིན་གསར་འགྱུར་བརྒྱུད་ལམ་གྱིས་སྤྱི་ཚེས་9་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གི་བཙན་བཀའི་འོག་དེ་རིང་གི་གསར་འགྱུར་གལ་ཆེ་དང་དེ་བཞིན་དྲ་ལམ་གསར་འགྱུར་ཟེར་བ་ཧྥུང་ཧུང་གསར་འགྱུར་དང་། ཉིན་ལྟར་གྱི་གསར་འགྱུར་ཟེར་བ་སོགས་ཁ་པར་ལག་ཐོག་ནས་གསར་འགྱུར་ཕབ་ལེན་བྱེད་སའི་ཨེབ་ཟེར་བ་དེ་བཀག་སྡོམ་བྱས་ཡོད་པ་རེད། གོང་ཞུས་ལག་ཐོགས་ཁ་པར་གྱི་གསར་འགྱུར་ཆེ་ཁག་བཞི་པོ་དེར་རྒྱ་ནག་གཞུང་གིས་སྤྱི་ཚེས་9་ཉིན་བཀའ་རྒྱ་ཞིག་འབྱོར་ཡོད་པའི་ནང་། ཁྲིམས་ལུགས་ཚད་ལྡན་གྱི་བརྒྱུད་བསྒྲགས་གོ་རིམ་གཞིར་བཟུང་དྲ་ལམ་ཁག་གིས་བེད་སྤྱོད་བྱེད་བཞིན་པའི་གསར་འགྱུར་ཁག་བཞི་པོ་དེ་དག་གིས་ལག་ཐོགས་ཁ་པར་གྱི་གསར་འགྱུར་ཆེ་ཁག་ཕབ་ལེན་བྱ་རྒྱུ་གནས་སྐབས་རིང་མཚམས་འཇོག་བྱེད་དགོས་ཅེས་འཁོད་ཡོད་པ་མ་ཟད། སྤྱི་ཟླ་4་པའི་ཚེས་9་ཉིན་གྱི་དགོང་མོའི་ཆུ་ཚོད་3་པ་ནས་ལག་བསྟར་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད། གསར་འགྱུར་ཆེ་ཁག་བཞི་དེ་བཀག་སྡོམ་བྱེད་དགོས་པའི་སྐོར་ལ་དམིགས་བསལ་གྱི་འགྲེལ་བཤད་གང་ཡང་བྱས་མེད་པ་དང་། དེའི་སྐོར་ལ་རྒྱ་ནག་ནང་ལོ་གཉིས་ཙམ་གྱི་གསར་འགོད་པ་བྱེད་མྱོང་ཡོད་པའི་དབྱིན་ཇིའི་མི་རིགས་ཡིན་པ་ཨར་བན་ཆར་ཀིར་གྱིས་གསུངས་ན། རྒྱ་ནག་གཞུང་གིས་བརྒྱུད་ལམ་ཁག་ལ་བཀག་སྡོམ་བྱེད་རྒྱུ་དེ་ཉིན་རེ་བཞིན་མི་བསྡད་པར་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་སྐོར་གསུངས་ཡོད་འདུག། རྒྱ་གར་ནས་བོད་ཀྱི་ཨ་མདོ་རེབ་གོང་དུ་གཉེན་འཕྲད་ལ་བསྐྱོད་མཁན་ཞིག་གིས་འདི་ལོའི་བོད་མིའི་སྒེར་ལངས་ཀྱི་གསུམ་བཅུའི་དུས་དྲན་སྐབས་རེབ་གོང་ཁུལ་དུ་རྒྱ་མིའི་དམག་མི་ཕོན་ཆེ་འགྲེམས་འཇོག་བྱས་ཡོད་པའི་མིག་མཐོང་གནས་ཚུལ་འགྲེལ་བརྗོད་གནང་བ་ཞིག་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་སྔ་བོད་ནས་རྒྱ་གར་ནང་སྐྱབས་བཅོལ་དུ་ཡོང་སྟེ་མི་ལོ་10་ལྷག་རིང་བསྡད་རྗེས། འདས་པའི་ཟླ་ངོ་གཉིས་ཀྱི་གོང་རྒྱ་ནག་གཞུང་ཚབ་ཁང་ནས་བོད་ནང་གཉེན་འཕྲད་དུ་འགྲོ་ཆོག་པའི་ཡི་གེ་རག་མ་ཐག་ཁོང་བོད་ནང་དུ་སོང་སྟེ་ད་ལྟ་ཕ་ཡུལ་དུ་ཡོད་ཅིང་། མི་འགྱངས་བར་ཁོང་ཕྱིར་བཙན་བྱོལ་ནང་འབྱོར་གྱིན་ཡོད་པས། དྲ་ལམ་བརྒྱུད་ནས་ཁོང་ལ་གསུམ་བཅུའི་དུས་དྲན་ཉིན་རེབ་གོང་ཁུལ་ཐོག་གི་གནས་སྟངས་སྐོར་བཅར་འདྲི་བྱས་པར་བརྗོད་ན། དམག་མིའི་རླངས་འཁོར་ལ་ཀ་ད་དེ་གློག་དམར་དེ་ཀ་རིག་ཀ་རྒྱ་ལི་དེ་གི་རྒྱ་ལི་བ་བག་པོ་ཁྲི་ད་ཨ་མོ་མི་ཐུང་སུན་དེ་ཟེར་ཤ་ཡི་ད་དེ་སྒོ་མ་འདེབས་དྲ་ཁྱོད་ཆ་ཚང་སྐོར་སྐོར་དེ་དེ་ཤིན་འགྲོ་གི་མོ། ད་ལྟ་ཚང་མ་ཅིག་སེམས་གི་མི་བདེ་ནས་ཅིག་སེམས་མི་སྐྱིད་ནས་རང་དེ་སེམས་དེ་ཡ་རིག་སོང་སང་དང་དང་ནས་དུ་མོ་ཟེར། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར་ཁོང་དངོས་སུ་རེབ་གོང་ཁུལ་ཐོག་ཏུ་ཡོད་པ་དང་། སྐབས་དེར་ཁོང་གིས་དངོས་སུ་མཐོང་བའི་གནས་ཚུལ་ནི། རྒྱ་ནག་གཞུང་གིས་ཆེད་མངགས་དམག་མི་རླངས་འཁོར་ཁ་ཤས་དང་། དེ་བཞིན་འཕྲུལ་རྟ་ཞོན་མཁན་གྱི་དམག་མི་ཁ་ཤས་བཅས་ཀྱིས་ལག་ཏུ་གོ་མཚོན་བཟུང་ནས་ཁུལ་ཐོག་གི་གཞུང་ལམ་སྟེང་རླངས་འཁོར་གྱི་སྒྲ་ཤུགས་ཆེན་པོ་གྲགས་བཅུག་སྟེ་ཡར་འགྲོ་མར་འགྲོ་བྱས་ནས་མི་མང་ལ་འཇིགས་སྐུལ་གྱི་རྣམ་པ་བསྟན་ནས་ཉིན་གང་བོར་དེ་ལྟར་ལྟ་རྟོག་དམ་དྲག་གི་རྣམ་པ་མངོན་བཞིན་ཡོད་པ་དང་། ཉིན་ལྟར་ཁུལ་གྱི་སྲང་ལམ་ན་ཡང་ནམ་རྒྱུན་ལས་ཡར་མར་འགྲོ་སྐྱོད་བྱེད་མཁན་དང་། ཡང་ན་རོང་འབྲོག་ས་ཁུལ་ནས་ཉོ་ཚོང་རྒྱག་གི་ཡོང་མཁན་གྱི་མང་ཚོགས་ཀྱང་མང་པོ་མེད་པའི་རྣམ་པ་ཞིག་རེད་ལ། ལྷག་པར་དུ་དེ་སྔ་ཡིན་ན་བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ནས་བོད་ནང་གི་ཛ་དྲག་གི་གནས་སྟངས་དང་དམག་མིའི་དམ་དྲག་གི་སྐོར་གྱི་གནས་ཚུལ་གོ་ཐོས་བྱུང་བ་ལས་དངོས་སུ་མཐོང་མེད་སྟབས། ད་ལྟ་ཁོང་གིས་དངོས་སུ་མཐོང་བའི་སྐབས་སུ་ཡུལ་མི་རྣམས་ལ་དཀའ་ངལ་གང་འདྲ་ཞིག་ཡོད་མེད་ཤེས་རྟོགས་ཐུབ་པ་མ་ཟད། ད་དུང་དེ་འདྲའི་སུན་གཙེར་གྱི་སེམས་ཁམས་ལ་མི་བདེ་བའི་ཚོར་སྣང་དང་འཇིགས་དངངས་གང་འདྲ་ཡོད་མེད་མྱོང་ཚོར་ཐུབ་ཀྱིན་འདུག་ཅེས་བརྗོད་སོང་། ངས་འདི་ལོགས་སུ་ད་ཚང་མ་ཅིག་མ་སྐྱིད་ལ་ཅིག་ཚང་མ་མ་དགའ་ལ་དེ་ཡི་གོ་གི་དེ་ཡི་ཀྲུང་ཨ་ཅང་གོ་པ་མེད་གི། གཞན་ཡང་མུ་མཐུད་དུ་རྒྱུས་ལོན་བྱུང་བ་ལྟར་ན། རྒྱ་གར་ནས་བོད་ནང་གཉེན་འཕྲད་དུ་འགྲོ་མཁན་ཚང་མ་བོད་ནང་རང་རང་གི་ས་གནས་སུ་འབྱོར་བའི་སྐབས་སུ་རྒྱ་གཞུང་ལས་ཁུངས་སུ་ངེས་པར་དུ་ཐོ་འགོད་བྱེད་དགོས་ཀྱིན་ཡོད་པ་མ་ཟད། ཁ་པར་ཨང་གྲངས་དང་རང་ཉིད་བསྡད་པའི་དུས་ཡུན་རིང་ས་གནས་གང་དང་གང་དུ་འགྲོ་དགོས་མིན་དང་། མི་སུ་འདྲ་ལ་ཐུག་འཕྲད་བྱེད་དགོས་མིན་སོགས་ཀྱང་ཞིབ་ཏུ་ཉེན་རྟོག་ཁང་ལ་བཤད་དགོས་ཀྱིན་ཡོད་པ་དང་། དེ་ལྟར་ཐོ་འགོད་ཆ་ཚང་བྱས་པའི་རྗེས་སུ་རང་ཁྱིམ་ལས་ཐ་ན་རྫོང་གཞན་དག་དང་ཁུལ་གཞན་དག་ཞིང་ཆེན་བཅས་སུ་འགྲོ་སྐྱོད་སྐབས་སུ་ས་གནས་ཉེན་རྟོག་ཁང་གིས་ཁ་པར་གྱི་ལམ་ནས་འབྲེལ་བ་བྱས་ནས་གར་འགྲོ་གར་འདུག་སོགས་ལ་འདྲི་རྩད་བྱེད་བཞིན་པ་དང་། ལྷག་པར་དུ་དོ་བདག་རང་ངོས་ནས་ཀྱང་ཉེན་རྟོག་ཁང་ལ་འབྲེལ་བ་ཡང་ཡང་བྱེད་དགོས་པའི་དགོས་འདུན་འདོན་བཞིན་ཡོད་པ་རེད་འདུག་ལ། འོན་ཀྱང་འདི་ག་བཙན་བྱོལ་ནས་བོད་ནང་གཉེན་འཕྲད་དུ་འགྲོ་མཁན་ཕལ་ཆེ་བར་དམིགས་བསལ་འདྲི་རྟོག་ནན་མོ་དང་ཡང་ན་འཇིགས་སྐུལ་འདྲ་བྱེད་ཀྱིན་མེད་པར། གུ་ཡངས་ཀྱི་སྲིད་ཇུས་ལག་བསྟར་བྱེད་བཞིན་ཡོད་པའི་རྣམ་པ་སྟོན་བཞིན་ཡོད་འདུག་མོད། བོད་ནང་གཉེན་འཕྲད་དུ་སོང་ནས་ཕྱིར་འབྱོར་མཁན་གྱི་མི་ཚང་མས་བསམ་ཚུལ་གཅིག་མཚུངས་སུ་བརྗོད་བཞིན་པ་ནི། དེང་སྐབས་བོད་ནང་གི་ས་ཁུལ་ཕལ་ཆེ་བར་གཞུང་ལམ་དང་ཆུ་གློག་གི་མཐུན་རྐྱེན་ཡར་རྒྱས་དང་། ལྷག་པར་དུ་མི་མང་གི་འཚོ་བར་ཡང་འགྱུར་ལྡོག་ཆེན་པོ་ཐེབས་ཡོད་འདུག་ལ། དཔལ་འབྱོར་གྱི་མཐུན་རྐྱེན་འཛོམས་མིན་ལ་མ་ལྟོས་པར་དེང་རབས་ཀྱི་འཕྲུལ་ཆས་ཀྱི་རིགས་དར་ཁྱབ་དང་། ལྷག་པར་དུ་དུད་ཁྱིམ་སྒེར་གྱི་རླངས་འཁོར་རེ་ཉོས་ཏེ་འགྲུལ་བཞུད་ཀྱི་ཕྱོགས་ནས་ཧ་ཅང་སྟབས་བདེ་རུ་གྱུར་ཡོད་པ་ཡོངས་གྲགས་སུ་ཡིན་པ་རེད་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། དེ་ནས་བོད་ཀྱི་སྐྲན་ནད་ཚོགས་པ་དང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་བཅས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རིན་མེད་ཀྱི་ཐོག་ནས་སྐྲན་ནད་བརྟག་དཔྱད་དང་སྨན་བཅོས་གནང་རྒྱུ་ཡིན་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་འབྲས་ནད་ཀེན་སར་ན་མཁན་མི་ཉུང་བ་ཞིག་ཡོང་བཞིན་ཡོད་པར་བརྟེན། བོད་ཀྱི་འབྲས་ནད་ཚོགས་པ་དང་བོད་མིའི་སྒྲིག་འཛུགས་ཀྱི་དབུས་ས་གཉིས་ཀྱི་འཕྲོད་བསྟེན་ལས་ཁུངས་དང་། རྒྱ་གར་ལྷོ་ཕྱོགས་མཱི་སོར་ནང་ཡོད་པའི་ནཱ་ར་ཡ་ན་སྨན་ཁང་བཅས་ཚོགས་པ་སྡེ་ཚན་ཁག་ཐུན་མོང་གི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་10་ཉིན་ཚོགས་ཆེན་ཁང་གསར་སྨན་ཁང་གི་ནང་དུ། གོང་ཞུས་ལྷན་ཚོགས་ཁག་གི་འཐུས་མི་རྣམ་པས་སྦེལ་ཀོབ་གཞིས་ཁོངས་སུ་ཡོད་པའི་བོད་པའི་གསར་འགོད་པ་རྣམ་པ། བསྡུ་སྐོང་གིས་གཞིས་ཆགས་དེ་ནས་དབུ་འཛུགས་ཀྱིས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་མང་ཚོགས་ཁྲོད་དུ། འབྲས་ནད་ནད་གཞིའི་ཐོག་གོ་རྟོགས་ཀྱི་གཏམ་བཤད་དང་ཡིག་ཆ་འགྲེམས་སྤེལ། དེ་བཞིན་རིན་མེད་ཐོག་བརྟག་དཔྱད་གནང་རྒྱུའི་གསལ་བསྒྲགས་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་སྐུ་ཚབ། སྦེལ་ཀོབ་ཚོགས་ཆེན་ཁང་གསར་སྨན་ཁང་གི་འགན་འཛིན་བསོད་ནམས་གཡུལ་རྒྱལ་ལགས་ཀྱིས་ལས་གཞི་དེ་སྤེལ་དགོས་པའི་རྒྱུ་མཚན་གསལ་བཤད་གནང་ཡ་ལ། ང་ཚོ་བོད་པའི་མི་རིགས་ནང་ལ་ལས་ལ་བར་དུ་ལ་སྐྲན་ནད་ཀྱི་འདས་གྲོངས་སོང་བ་མང་དག་ཅིག་ཡོད་པའི་རྐྱེན་གྱིས་ད་ཆ་དེ་སྐྲན་ནད་འདི་སྔོན་འགོག་བྱེད་ཡ་དེ་གལ་ཆེན་པོ་ཞིག་སོང་ནས་ང་ཚོ་གི་འདྲ་བོད་ཀྱི་སྐྲན་ནད་ཚོགས་པ་ལ་ང་ཚོ་འདྲ་དཔལ་འབྱོར་ཕྲན་བུ་ཅིག་ང་ཚོ་ཁོ་རང་ཚོ་ལ་རྒྱབ་སྐྱོར་དང་། དེ་ལ་ཁོང་ཚོས་ང་ཚོ་གི་འདྲ་ཁོ་རང་ལ་འདྲ་ལས་འགུལ་སྤེལ་ཡས་དེ་ལ་ང་ལ་བསྔགས་བརྗོད་ཞུ་གི་ཡོད་ཞེས། ད་ རིང་ནས་དབུ་འཛུགས་ཀྱིས་ལས་གཞི་དེ་ནི་བོད་པའི་དགོན་སྡེ་ཁག་དང་གཞིས་གྲོང་ཁག་དེ་བཞིན་སློབ་གྲྭ་ཁག་གི་ནང་རིམ་པས་འབྲས་ནད་ནད་གཞིའི་སྐོར་གོ་རྟོགས་ཀྱི་གཏམ་བཤད་དང་ཡིག་ཆ་འགྲེམས་སྤེལ་གནང་རྒྱུ་མ་ཟད། ད་དུང་ནུ་མ་དང་བུད་མེད་ཀྱི་སྐྱེ་སྒོའི་འབྲས་ནད་དང་གྲོད་པ་དང་ཁའི་འབྲས་ནད་སོགས་ཀྱི་སྐོར་རིན་མེད་ཐོག་བརྟག་དཔྱད་གནང་གི་ཡོད་པ་རེད་འདུག་དེའི་སྐོར་བོད་ཀྱི་འབྲས་ནད་ཚོགས་པའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ད་བུད་མེད་སྐྲན་ནད་རུ་སྒོར་མོ་800། ཨ་ནི་འདི་འདྲ་མེ་མོ་གྲམ་སྒོར་མོ་2000། ཨ་ནི་འདི་འདྲ་ཨོ་རལ་ཀེན་སར་འདི་ཚོ་བྱས་བརྟག་དཔྱད་བྱས་ཀོན་སལ་ཊེ་ཤན་འདི་ཚོ་སྒོར་མོ་20000་ལེན་དགོས་ར། ཨ་འདི་ག་ལ་ཇེ་ནེ་རལ་དེ་ཨི་སི་ཇི་དང་འདྲ་མི་འདྲ་མང་པོ་ཡོད་ར། ལྷག་པར་དུ་ཨེམ་ཆི་ཅིག་སྦྱོང་བརྡར་བྱེད་མཁན་དེ་འདྲ་སྨན་ཁང་མང་པོ་ཞིག་ཡོང་འདུག་ད་དེ་འདྲ་མེད་པ་བྱས་ནས་ཨེམ་ཆི་ཚད་ལྡན་དང་། ཨ་དེ་ད་ཅིག་ཀེམ་རེ་རེ་གཞིས་གྲོང་རེ་རེ་བྱས་ནས་ཟླ་བ་དེ་འདྲ་བཏང་དགོས་དུས་ཁོ་རང་ཚོས་འདུག་ང་ཚོ་ཞུས་པ་རེད། ཡང་རྒྱ་གར་སྨན་ཁང་ཆེ་ཁག་གི་ནང་སྤྱི་ཚོགས་སྡེ་ཚན་གྱི་ཐོག་ནས་ཉམ་ཐག་མི་མང་ཚོའི་འཕྲོད་བསྟེན་གྱི་ཐོག་དོ་སྣང་གིས་རོགས་སྐྱོར་གྱི་ལས་འགུལ་བརྩམས་གནང་གི་ཡོད་པ་ལྟར། ད་ལན་བོད་ཀྱི་འབྲས་ནད་ཚོགས་པའི་ཚུལ་ཁྲིམས་རྡོ་རྗེ་ལགས་ཀྱི་རེ་སྐུལ་ལྟར། མཱི་སོར་ནཱ་ར་ཡ་ན་སྨན་ཁང་ནས་རྒྱ་གར་ཙམ་མ་ཡིན་པར་བོད་པའི་སྤྱི་ཚོགས་ནང་ལས་འགུལ་དེ་ཁྱབ་ཐུབ་པའི་ཆེད་དུ་ལས་གཞི་དེ་བརྩམས་གནང་གི་ཡོད་པ་ནཱ་ར་ཡ་ན་སྨན་ཁང་གི་སྐུ་ཚབ། ཀེ་ཝི་ཀ་མཱད་ལགས་ཀྱིས་འགྲེལ་བརྗོད་གནང་སོང་། What you call, intention is to reach out to more people and increase the awareness of good health. That is what is our objective. ད་ལན་གྱི་ལས་འགུལ་དེ་གཙོ་བོ་འགན་འཁུར་རྐང་བཞེས་གནང་མཁན་བོད་ཀྱི་འབྲས་ནད་ཚོགས་པ་དེ་ནི་ཕྱི་ལོ་2014་ལོར་གསར་འཛུགས་གནང་བའི་ཚོགས་པ་ཞིག་ཡིན་ཅིང་། ཚོགས་པ་དེ་ནི་རྒྱ་གར་འབྲས་ནད་ཚོགས་པའི་ལས་འཆར་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་འཛམ་གླིང་ཡུལ་གྲུ་ཁག་གཞན་དང་མཚུངས་པའི་བོད་མིའི་སྤྱི་ཚོགས་ནང་འབྲས་ནད་ཚོགས་པ་དགོས་གལ་ཆེན་པོ་གཟིགས་ཏེ་གསར་འཛུགས་གནང་བ་ཞིག་ཡིན་པ་མ་ཟད། ཚོགས་པ་དེ་ཕྱི་ལོ་2005་ལོར་རྒྱ་གར་གཞུང་གིས་ཁྲིམས་མཐུན་དེབ་སྐྱེལ་བྱས་པའི་རྗེས་སུ། རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་འབྲས་ནད་ནད་གཞིའི་ཐད་རིན་མེད་ཐོག་བརྟག་དཔྱད་ཀྱི་ལས་འགུལ་སྔ་རྗེས་རིམ་པ་སྤེལ་བ་དེར། མང་ཚོགས་དང་བོད་མིའི་སྒྲིག་འཛུགས་ནས་ལེགས་གསོལ་བསྔགས་བརྗོད་ཐོབ་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེ་ནས་མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་ཉེ་ཆར་གསར་དུ་བསྐོ་གཞག་བྱུང་བ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་མ་འོངས་པའི་ལས་དོན་སྐོར་དང་། ཡང་རྒྱ་ནག་གཞུང་གིས་ཆོས་དད་རང་དབང་འགན་སྲུང་བྱེད་བཞིན་ཡོད་པའི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་འདོན་སྤེལ་བྱས་པའི་གནད་དོན་སོགས་ཀྱི་སྐོར། བཀའ་བློན་པད་མ་དབྱངས་ཅན་ལགས་དང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་རྣམ་གཉིས་ཀྱི་ལྷན་དུ། སྐལ་ལྡན་བློ་གྲོས་ལགས་ཀྱིས་གླེང་མོལ་གནང་བ་ཞིག་བསྐྱར་དུ་གསན་རོགས་གནང་། ཕྱི་ལོ་2018་ཕྱི་ཟླ་4་པའི་ཚེས་3་ཉིན་ཉེ་ཆར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་འདེམས་བསྐོ་བྱུང་བའི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ལགས་ཀྱི་མདུན་ནས་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། ཁོང་གི་བཀའ་བློན་གྱི་དུས་ཡུན་ནི་ད་ལྟའི་བཀའ་ཤག་གི་ལས་དོན་དང་མཉམ་པ་སྟེ་ཕྱི་ལོ་2021་བར་ཡིན་ཞིང་། ལོ་ཡུན་དེའི་རིང་ཁོང་གི་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་དོན་འཁྱོལ་ཡོང་ཐབས་ལ་འབད་བརྩོན་གནང་རྒྱུ་ཡིན་པ་གསུངས་འདུག་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ནི་ཕྱི་ལོ་1969་ལོར་འཁྲུངས་ཤིང་། བོད་ཕྲུག་ཁྱིམ་སྡེའི་ནང་གཞི་རིམ་གྱི་སློབ་སྦྱོང་གནང་སྟེ་ལྡི་ལི་མཐོ་སློབ་དང་མ་དྷ་རཱས་བཅས་ནས་མཐོ་སློབ་ཐོན་ཏེ་བོད་ཕྲུག་ཁྱིམ་སྡེའི་ནང་སློབ་དགེ་ཞབས་ཕྱི་ཞུས་ཡོད་ཅིང་། ཕྱི་ལོ་2003་ལོར་ཨ་མི་རི་ཀའི་བྱང་ཨ་ཡོ་བ་མཐོ་རིམ་སློབ་གྲྭ་ནས་སློབ་དཔོན་གྱི་ཕྱག་འཁྱེར་བཞེས་པའི་རྗེས། མཐོ་རིམ་སློབ་གྲྭ་དེ་ག་བརྒྱུད་ནས་སློབ་གཞི་དང་སློབ་ཁྲིད་ལམ་ལུགས་ཀྱི་ཐོག་རིགས་གཅིག་རྐང་འཛིན་པའི་ཞིབ་འཇུག་གི་འབུམ་རམས་པའི་ཕྱག་འཁྱེར་བཞེས་ཡོད་པ་རེད། ཁོང་གིས་འབུམ་རམས་པའི་དཔྱད་རྩོམ་བཙན་བྱོལ་བོད་མིའི་སློབ་གྲྭའི་ནང་དགེ་རྒན་གྱི་ཆེད་ལས་ཡར་རྒྱས་བྱས་པ་དེར་བྱང་ཕྱོགས་ཨ་ཡོ་བ་མཐོ་རིམ་སློབ་གྲྭ་ནས་གཟེངས་སུ་ཐོན་པའི་རྩོམ་ཡིག་རྩེ་ཕུད་ཀྱི་ངོས་འཛིན་ཐོབ་འདུག་བཀའ་བློན་པད་མ་དབྱངས་ཅན་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་སྒྲ་འཇུག་ཁང་དུ་ཆེད་དུ་གདན་འདྲེན་ཞུས་བྱས་ཕེབས་ཡོད། ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དུ་འདེམས་བསྐོ་བྱུང་བར་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་མི་ཁྱེད་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཕྱག་ལས་མང་པོ་གནང་ཤག་ད་ཡིན་པ་ཡིན་ནའི་ད་བཀའ་བློན་གྱི་མཚན་གནས་ལ་ཕེབས་དུས་ཙམ་པ་ད་ཐུགས་འགན་ཆེ་རུ་ཞེ་པོ་ཅིག་ཐེབས་རེད། ཡིན་དུས་ཙམ་པ་ཁ་སང་ཐོག་མ་ཅིག་གི་སྲིད་སྐྱོང་གི་ད་སྐུ་ངོ་པད་མ་དབྱངས་ཅན་ལགས་ཁྱེད་རང་ལ་ཡ་ད་བཀའ་བློན་ལ་ཡ་འདུག་འོས་འདེམས་ཞུ་གི་ཡིན་ཞེས་ཐོག་མ་འདི་བཀའ་མོལ་འདི་བྱུང་པའི་སྐབས་ལ་ཡ་ཐུགས་ཚོར་ཅིག་ག་རེ་བྱུང་ཡོད་ན། ད་དང་པོ་ཚོར་བ་འདྲ་བོ་ཅིག་ག་འདྲ་བོ་ཞིག་སླེབས་སོང་ཞུས་ན། ཨ་ནི་ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ཤེས་ཡོན་ཐོག་ལ་སློབ་སྦྱོང་རྒྱུན་རིང་པོ་ཅིག་བྱེད་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཅིག་ང་རང་གི་ཤེས་ཡོན་སློབ་སྦྱོང་ད་བྱེད་བཞག་པ་དེ་ཨ་ནི་ཅིག་ང་རང་དངོས་གནས་ཅིག་སོ་སོའི་གི་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་པའི་གི་གོ་སྐབས་ཅིག་རེད་ཤག་བསམ་སོང་། དང་པོ་ད་འདི་བསམ་སོང་། དེ་འདྲ་སོང་ཙང་ད་འདི་ གོ་སྐབས་འདི་དཔེ་རྩ་ཆེན་པོ་ཅིག་དང་ང་རང་ཅིག་གོ་སྐབས་དེ་འདྲའི་ཅིག་གི་ཐོབ་པ་དེ་ཨ་ནི་ག་རེ་ལབ་དགོས་རེད། བསོད་ནམས་ཆེན་པོ་བརྩི་གི་ཡོད། ཚོར་བ་དེ་འདྲ་ཞིག་སླེབས་སོང་། དེ་འདི་དང་མཉམ་དུ་ཡང་དེ་ད་ཅིག་ང་ཚོའི་གི་བཀའ་ཤག་གི་ཨ་ནི་དེ་ཤེས་ཡོན་གལ་ཆེན་པོ་བརྩི་གི་ཡོད་པ་སོང་ཙང་ཨ་ནི་དེ་འགན་དེ་ཆེན་པོ་བྱས། ད་འདིའི་སྔོན་ལ་ང་རང་ལས་ཀ་བྱེད་པ་དེ་གའི་ད་འགན་ཆེན་པོ་ད་རེད། ཡིན་ནའི་ད་འདི་དང་ད་ལྟའི་གི་འགན་དེ་ཤེས་རིག་བཀའ་བློན་གྱི་འགན་དེ་ཨ་ནི་ཅིག་དཔེ་རྒྱ་ཆེན་པོ་ཨ་ནི་ཡིན་པ་སོང་ཙང་ཅིག་ད་འགན་ཆེན་པོ་ཅིག་ད་འདི་འགན་དཔེ་ཆེན་པོ་ཅིག་རེད་བསམ་པའི་ཚོར་བ་ཅིག་སླེབས་བྱུང་། ཡིན་ན་ཡང་ཡང་ཅིག་ང་རང་གདེང་ཚོད་འདྲ་བོ་ཅིག་ག་རེ་བྱུང་སོང་ལབ་ན། ཨ་ནི་ང་རང་གིས་ད་ཅིག་རྒྱུན་རིང་པོ་ཅིག་སློབ་སྦྱོང་བྱས་ཏེ་ད་ག་རང་ཐོག་ལ་བྱེད་ཡོད་དུས་ར། འདི་ངའི་ལས་ཀ་འདི་ངས་བྱེད་ཐུབ་པའི་གི་ལས་ཀ་ཅིག་རེད། ངས་འདིའི་ཐོག་ནས་དངོས་གནས་ཞབས་ཕྱི་ཞུ་ཐུབ་པ་ཡིན་ན་ང་རང་ཚོ་བཙན་བྱོལ་ཅིག་བོད་གཞུང་ལ་ར་ད་ཅིག་ཞབས་ཕྱི་ཞུ་ཐུབ་པ་ཡིན་ན་ངས་འདིའི་ཐོག་ནས་དངོས་གནས་ཞབས་ཕྱི་ཡག་པོ་ཅིག་སྒྲུབ་ཐུབ་ས་རེད་བསམ་པའི་གི་ཚོར་བ་ཅིག་སླེབས་སོང་ཞུ་ཡ་ཡིན། ལགས་རེད། ད་ལྟ་མི་བཀའ་བློན་པད་མ་དབྱངས་ཅན་ལགས་ཆ་བཞག་པ་ཡིན་ན་ད་ཤེས་ཡོན་རང་གི་ཐོག་ལ་ཡ་དམིགས་བསལ་སློབ་སྦྱོང་གནང་ཤག་འདི་ནས་འབུམ་རམས་པའི་ད་ལྟ་དཔྱད་རྩོམ་གནང་ཡ་དེ་གའི་དེ་ཤེས་ཡོན་ལམ་ལུགས་རང་གི་ཐོག་ལ་གནང་ཡོད་དུས་ཙམ་པ་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་འདི་ཅིག་གི་རིགས་གཅིག་རྐང་འཛིན་ཐོན་ཡོང་མཁན་འདི་ཚོ་ལ་ཡ་ཨ་ནི་སོ་སོའི་ད་ཅིག་གི་ཞིབ་འཇུག་བྱས་པའི་ཡུལ་ད་ག་རང་གི་ཐོག་ལ་ཡ་ཨ་ནི་ཅིག་གི་ལས་ཀ་ཞབས་ཕྱི་ཞུ་ཡ་ལ་སོགས་པ་དེ་གའི་འདི་ཞེ་དྲག་ཡོད་མ་རེད། ཡིན་དུས་ཙམ་པ་ད་རེས་དམིགས་བསལ་ད་མི་ཤེས་རིག་བཀའ་བློན་ཅིག་གི་ནི་དམིགས་བསལ་ད་ཤེས་ཡོན་ལམ་ལུགས་རང་གི་ཐོག་ལ་ཡ་ད་སློབ་སྦྱོང་ཡུན་རིང་པོ་གནང་ཞིབ་འཇུག་ཡུན་རིང་པོ་གནང་པའི་འདི་འདྲའི་ཅིག་བྱུང་པ་དེ་དངོས་གནས་ད་མི་མང་པོས་འདི་འོས་པོ་ཞེ་པོ་ཅིག་ལ་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་ལ། ཨ་ནི་འབུམ་རམས་པ་ཚོས་ཅིག་གི་སློབ་སྦྱོང་གནང་མཁན་ད་རིགས་གཅིག་རྐང་འཛིན་གནང་མཁན་མང་པོ་ཅིག་ལས་མིག་དཔེ་གསར་པ་ཅིག་ད་ཆགས་ཀྱི་རེད་ཟེར་བྱས་ད་འདི་འདྲའི་དགོངས་ཚུལ་ཡོད་རེད། ད་ལྟ་དེ་བཀའ་མོལ་འཕྲོས་པ་སྒང་ལ་ཡ་ཅིག་གི་ཐུགས་གདེང་ཚོད་བྱུང་ཡ་ཅིག་འདི་ད་རྒྱབ་ལྗོངས་ཀྱི་ད་པད་མ་དབྱངས་ཅན་ལགས་ཀྱིས་སློབ་སྦྱོང་གནང་པ་འདི་ཚོའི་ཐོག་ནས་ཞབས་ཕྱི་ཅིག་སྒྲུབ་གནང་གི་སྒྲུབ་ཡག་གི་གོ་སྐབས་ཅིག་ཡོང་གི་ཡོད་པ་དང་ཨ་ནི་ཞབས་ཕྱི་སྒྲུབ་ཐུབ་ཀྱི་རེད་དགོངས་ཡག་གི་གདེང་ཚོད་བྱུང་གསུངས་པ་རེད། འདི་གསུངས་དུས་ཙམ་པ། ད་ཡུན་རིང་པོ་མི་བོད་པའི་སྤྱི་ཚོགས་ནང་ལ་བཞུགས་པ་རེད། བོད་པའི་སྤྱི་ཚོགས་ནང་ལ་བཞུགས་དུས་ཙམ་པ་ཅིག་ཤེས་ཡོན་ལམ་ལུགས་ཀྱི་དཔེར་ན་སློབ་ཁྲིད་བྱེད་སྟངས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཡང་ཅིག་འཛིན་གྲྭའི་ནང་གི་ཙམ་མ་ཡིན་པ་ཅིག་བསམ་བློ་གསར་པ་ཡོང་ཡ་འདི་འདྲ་ལ་ཕྲུ་གུའི་བསམ་བློ་འཕེལ་རྒྱས་ཡོང་ཡ་འདི་འདྲའི་གི་ཐོག་ལ་ཡ་ད་དཔེར་ན་ཕྱི་ལོགས་འདྲ་བ་ཡིན་པ་ཡིན་ན། ཅིག་ཕྲུ་གུ་ལ་ཡ་ཅིག་རིག་པའི་ལམ་ནས་རིགས་ལམ་ཟེར་བ་མ་རེད། གང་ལྟར་རྒྱུ་མཚན་བཤད་བྱས་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདྲ་མང་པོ་ཞེ་པོ་ཅིག་གི་གསར་སྐྲུན་བྱེད་ཀྱི་ཡོད་རེད། ཡིན་དུས་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་པད་མ་དབྱངས་ཅན་ལགས་ཀྱིས་ཅིག་གི་དམིགས་བསལ་འདི་དགོས་ཡ་འདི་འདང་གི་མི་འདུག་དགོངས་ཡ་དེ་ག་རེ་གཟིགས་ཀྱི་ཡོད་ན། ད་བཀའ་བློན་ལ་མ་ཕེབས་གོང་ནས་འདི་འདྲའི་ཐོག་ལ་ཏན་ཏན་དགོངས་པ་བཞེས་གནང་ཡོད་ཀྱི་རེད། ག་རེ་གཟིགས་ཀྱི་ཡོད་ན། ད་སྤྱིར་བཏང་ང་ཚོའི་བཙན་བྱོལ་ལ་ཡོད་པའི་སློབ་གྲྭ་ཁག་མང་པོ་ཅིག་ནང་ལ་ད་ང་ཚོའི་སློབ་ཕྲུག་སྟོང་ཕྲག་མང་པོ་དེ་ནས་མཐར་ཕྱིན་ཡོད་རེད། འདི་མ་ཟད་གྲུབ་འབྲས་ཡང་ད་ཅིག་དཔེ་ཡག་པོ་ཐོན་ཡོད་རེད། ངོམ་སོ་ཆོག་པ་དེ་འདྲ་མང་པོ་ཐོན་ཡོད་རེད། ད་སློབ་ཕྲུག་མང་པོ་ཡོད་པ་སོང་ཙང་ཅིག་གྲུབ་འབྲས་ད་ཡག་པོ་ཡོང་གི་རེད། ཡང་མ་ལེགས་པ་དེ་འདྲ་ཡོང་གི་རེད་བ། ཡིན་ནའི་སྤྱིར་བཏང་ཆ་ལ་ཞུས་པ་ཡིན་ན་ང་རང་ཚོའི་བཙན་བྱོལ་གྱི་ནང་ལ་ཡོད་པའི་སློབ་གྲྭ་དེ་གའི་གི་ཅིག་སློབ་ཕྲུག་མང་པོ་ཅིག་མཐར་ཕྱིན་ཡོད་རེད། སློབ་ཕྲུག་དངོས་གནས་ཅིག་ད་ལྟ་ཆ་བཞག་པ་ཡིན་ན་ང་རང་ཚོ་བཙན་བྱོལ་གཞུང་ནང་ལ་དང་དེ་མ་ཡིན་པའི་ཚོགས་སྡེ་ཁག་མང་པོ་ཅིག་ནང་ལ་ཕྱག་ལས་གནང་མཁན་ནང་ལ་ང་རང་ཚོ་གི་བཙན་བྱོལ་གྱི་སློབ་གྲྭ་ནས་ཐོན་པའི་གི་ད་སློབ་མ་དེ་གའི་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཅིག་ང་ཚོའི་སློབ་སྦྱོང་སྤྲད་ཕྱོགས་ཆ་ནས་ར་ཅིག་ཡག་པོ་བྱུང་ཡོད་པ་ཅིག་ངས་མཐོང་གི་འདུག་ཡིན་ན་ཡང་ད་ཡར་རྒྱས་ལ་ཐབས་མེད་པ་སོང་ཙང་ད་ཁྱེད་གསུང་གི་ཡོད་རེད། ཅིག་ད་ག་རེ་རོགས་ཅིག་ངས་ཀྱི་ད་ག་རེ་རོགས་ཅིག་དམིགས་བསལ་གྱི་ད་ཅིག་ག་རེ་རོགས་ཅིག་བྱེད་ཡས་ཀྱི་དེ་འདྲའི་གི་བསམ་བློ་ཡོད་ན་གསུང་གི་ཡོད་རེད་བ། ད་ང་རང་ཅིག་ཨ་རིའི་གི་གཙུག་ལག་སློབ་གཉེར་ཁང་ནང་ལ་སློབ་སྦྱོང་དེ་རྒྱུན་རིང་པོ་ཅིག་བྱས་ཡིན། འདི་བྱས་པ་དང་བཙན་བྱོལ་གྱི་ད་རྒྱ་གར་ནང་ལ་བཞུགས་ར། རྒྱ་གར་ནང་ལ་ང་རང་སློབ་སྦྱོང་བྱེད་ལ་ད་སློབ་གྲྭ་ཕྱིན་པ་རེད། དེ་ནང་བཞིན་ཨ་ནི་དགེ་རྒན་ད་ང་དབྱིན་སྐད་སློབ་ཁྲིད་བྱེད་བྱས་ནས་ཡུན་རིང་པོ་ཅིག་བྱས་རེད། དེ་འདྲ་སོང་ཙང་ངེད་ཀྱི་གཅིག་ག་རེ་འདྲ་བོ་ཅིག་ངེད་ཀྱི་ཚོར་སོང་ལབ་ན་ར། ང་ཚོའི་གི་སྤྱིར་བཏང་འཛིན་གྲྭའི་ནང་ལ་ད་ཆུང་ཙག་ཆ་བཞག་པ་ཡིན་ན་ར། འཛིན་གྲྭའི་ནང་ལ་ར་ཅིག་ང་ཚོ་སྔོན་མ་གི་སློབ་ཕྲུག་དང་ད་ལྟའི་སློབ་ཕྲུག་བར་ད་ཁྱད་པར་འདྲ་བོ་ཅིག་ག་རེ་མཐོང་གི་འདུག་ལབ་ན་ཟེར་བ། ཨ་ནི་ཅིག་དེང་སང་ང་ཚོ་ཅིག་གློག་ཀླད་དང་འཕྲུལ་ཆས་དང་དེའི་གི་ཡར་རྒྱས་ཀྱི་ཅིག་ད་ཁེ་ཕན་མང་པོ་ལེན་ཡ་ད་ཡོད་རེད་བ། ཡིན་ན་ཡང་ཡང་དེ་འདྲའི་དང་ཅིག་ཕྱི་ལོགས་ཀྱི་ད་ཅིག་ཕྱིའི་གི་དངོས་པོའི་གི་ཡར་རྒྱས་ལ་བརྟེན་བྱས་ནས་ང་ཚོའི་སློབ་མ་ཚོ་སྔོན་མ་དང་མ་འདྲ་བ་དེ་འདྲའི་ནང་ལ་ཅིག་ག་དུས་ད་སྐར་མ་10 15 20ཅིག་བློ་རྩེ་གཅིག་ཏུ་གནས་བྱས་ནས་ར་ཅིག་ དགེ་རྒན་གྱིས་ད་སློབ་ཁྲིད་གནང་པ་དེ་ཚོ་ཡག་པོ་བྱས་གསན་ཡ་ཅིག་འདི་འདྲའི་ཐོག་ལ་འདི་བཏང་ཡ་བྱེད་དགོས་པ་རེད་བསམ་གྱི་འདུག་ཅིག་འདྲ་མི་འདྲ་ལ་མགོ་འཁོར་ཡ་དང་མགོ་ཡང་ཡ་མེད་དེ་འདྲའི་དེ། སྔོན་མ་ད་ང་རང་ཚོ་སློབ་ཕྲུག་བྱེད་པའི་སྐབས་དང་ད་ལྟའི་གི་སློབ་ཕྲུག་ཚོ་ལ་ཁྱད་པར་ཅིག་འདི་མཐོང་གི་འདུག་དེ་འདྲ་སོང་ཙང་ང་ཚོ་དགེ་རྒན་གྱི་ངོས་ནས་ཅིག་ག་རེ་བྱེད་དགོས་འདུག་ལབ་ན་སོ་ཨ་ནི་ང་ཚོའི་སློབ་ཕྲུག་དེ་ཚོ་ཁོང་ཚོའི་གི་ག་ལབ་དགོས་རེད། ད་གཤིས་ཀ་དང་སློབ་སྦྱོང་བྱེད་ཡས་ཀྱི་ག་ལབ་དགོས་རེད། འདོད་པ་དང་མཐུན་པའི་ཐོག་ནས་ང་ཚོའི་གི་ག་འདྲས་སློབ་སྦྱོང་སྤྲད་གནང་ཡས་དེ་ག་འདྲས་སྤྲད་དགོས་འདུག་རེད་བ། ཅིག་ཁོང་ཚོ་འཛིན་གྲྭའི་ནང་ལ་ཡོད་པའི་སྐབས་སུ་ཨ་ནི་ང་ཚོའི་སློབ་ཕྲུག་དེ་ཚོ་སློབ་ཚན་ཁྲིད་ཤུལ་རིང་ལ་ཁོང་ཚོ་ད་ག་རང་སློབ་ཚན་ད་ག་རང་ལ་ཅིག་ཉན་ཐུབ་ཡས། འདི་ནང་ལ་འཛུལ་ཞུགས་གནང་ཐུབ་ཡས་མེད་འདུག་ཞེ་ན་ང་ཚོའི་སློབ་ཕྲུག་དེ་ཚོ་འཛིན་གྲྭའི་ནང་ལ་དབྱིན་སྐད་ནང་ཞུས་པ་ཡིན་ན་ actively engage ལབ་དགོས་རེད་བ། འོ་འདི་ག་འདྲ་བྱས་ནས་བཞག་དགོས་འདུག་ངས་དེ་འདྲའི་ཐོག་ནས་ངས་ཅིག་ང་རང་གི་ཉམས་མྱོང་ཆ་ནས་ར་ངས་དེ་འདྲའི་ཐོག་ནས་ཅིག་ཏན་ཏན་ག་རེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ག་འདྲ་བཞག་དགོས་རེད། དེ་འདྲའི་ནང་ད་ལྟའི་གི་ང་ཚོ་དེང་དུས་ཀྱི་ད་སློབ་མ་ཞུ་ནས་འགྲིག་གི་འདུག་ར། དེ་ཚོ་ང་ཚོ་འཛིན་གྲྭའི་ནང་ལ་སློབ་སྦྱོང་བྱེད་པའི་སྐབས་སུ་ད་ང་ཚོས་ཁོ་རང་ཚོ་གི་འདོད་བློ་དང་མཐུན་པའི་ར་ཅིག་སློབ་ཁྲིད་གནང་སྤྱོད་ཐོག་ནས་འགྱུར་བ་དེ་གཏང་དགོས་རེད་བསམ་གྱི་འདུག་དེ་འདྲ་སོང་། ད་མི་དེ་འཛིན་སྐྱོང་ནང་ལ་ཕྱག་ལས་གནང་ཡོད་དུས་ཙམ་པ་མི་ཕྱོགས་གཅིག་ནས་འཛིན་སྐྱོང་ནང་གི་ཕྱག་ལས་ཀྱི་འགན་བཞེས་དུས་ཙམ་པ་ཅིག་དགོངས་པ་བཞེས་ཡ་དེ་འདྲ་མང་པོ་ཡོང་གི་རེད། ཅིག་གི་འཆར་གཞི་གསར་པ་དང་དེ་འདྲ་མང་པོ་ཡོང་གི་རེད། ད་ཡང་ཕྱོགས་གཞན་དག་ཅིག་ནས་འཛིན་སྐྱོང་གི་ཕྱག་ལས་ཟེར་མཁན་དེ་ཡང་ཅིག་གི་འདི་གཅིག་པོ་ལ་ད་བ་མ་ཡིན་པ་ཕྱོགས་གཡས་གཡོན་མང་པོ་ཞེ་པོ་ཅིག་གཟིགས་དགོས་དུས་ཙམ་པ་འདི་འདྲས་ཀྱི་ཅིག་སེ་ཡང་སྐུ་ངལ་འཕྲད་ཟེར་བ་འདི་འདྲ་ཡོང་སྲིད་ཀྱི་རེད་བ། ཡིན་དུས་ཙམ་པ་ཅིག་གི་ད་ལྟའི་དགོངས་པ་འདི་གས་འདི་ཁྱེད་རང་ད་ཅིག་གི་དགོངས་པ་བཞེས་བཞག་པ་འདི་གས་འདི་དངོས་གནས་ལག་བསྟར་ཡོང་ཡག་ལ་ཡ་ག་རེ་གནང་རྩིས་ཡོད་ན། དཔེར་ན་ཅིག་ཚོགས་འདུ་འདི་འདྲ་ཚོགས་གནང་བྱས་འདི་གནང་རྩིས་ཡོད་ན། ཅིག་སློབ་གྲྭ་ཁག་ཁ་ཤས་ཅིག་ལ་ཡ་ཅིག་ཡང་དམིགས་བསལ་ཅིག་གཟིགས་སྐོར་ལ་ཕེབས་བྱས་འདི་འདྲ་གནང་རྩིས་ག་འདྲས་ཁོ་མུབ་མེན་ཊི་ཟེར་གི་རེད། ཁོ་སྤྱི་ཚོགས་ནང་ལ་ཡ་ད་འདི་འདྲས་ཚང་མས་མི་ཅིག་མོས་མཐུན་ཡོང་ཡག་དང་ལག་བསྟར་ཡོང་ཡག་ལ་ཡ་ལས་འགུལ་ཅིག་བརྩམས་གནང་དགོས་ཀྱི་རེད། ག་འདྲས་གནང་རྩིས་ཡོད་ན། ད་འདི་ད་ལྟ་ངས་ཞུ་ཡས་འདི་གཅིག་ངེད་ཀྱི་ད་ལྟ་ངའི་འབུམ་རམས་པའི་གི་ད་དཔྱད་རྩོམ་བྱོས་ར་ཉམས་ཞིབ་བྱས་བཞག་པའི་དཔྱད་རྩོམ་གི་འདི་ནས་འཕྲོས་བྱས་ནས་སླེབས་བསྡད་པ་ཅིག་རེད་ར། ཅིག་ང་ཚོས་སློབ་ཕྲུག་ཚོ་ལ་ཨ་ནི་སློབ་སྦྱོང་དངོས་གནས་ཡག་པོ་ཡོང་ཡས། སློབ་ཕྲུག་ཚོ་དངོས་གནས་འཛིན་གྲྭའི་ནང་ལ་སློབ་ཚན་འདི་ལ་ཨ་ནི་ཅིག་འཛུལ་ཞུགས་ཡང་དག་པ་ཅིག་བྱེད་ཐུབ་ཡས། རྒན་ལགས་ཀྱིས་སློབ་ཁྲིད་གཅིག་པུ་གནང་ཞུ་ཡས་མིན་པ་བྱས། ཨ་ནི་སློབ་ཕྲུག་ཁོ་རང་ཚོ་ཡིན་ནའི་སློབ་ཚན་འདིའི་ནང་ལ་ཅིག་འཛུལ་ཞུགས་གནང་ཐུབ་ཡས་ག་འདྲས་གནང་གི་ཡིན་པས། སློབ་ཚན་འདི་ལ་དབྱིངས་སླེབས་ཡ་རེད་བ། ཅིག་གི་དེ་འདྲས་ལས་ག་འདྲས་བྱེད་ཐུབ་ཀྱི་ཡིན་པས་ལབ་ཡ་ཅིག་ཡོད་ར། འདི་ངེད་ཀྱི་ཉམས་ཞིབ་བྱེད་པའི་གི་འདི་ནས་ཅིག་ད་ག་ལ་བ་གྲུབ་འབྲས་ཀྱི་འདི་ལབ་ཀྱི་འདུག་གྲུབ་འབྲས་དེ་འདྲས་ཞིག་འདི་ང་ཚོས་ལག་བསྟར་ག་འདྲས་བྱེད་ཀྱི་ཡིན་པས་ལབ་ཡ་འདི་ཡང་སླེབས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཁ་སང་སྔོན་མ་འདི་སྔོན་ལོ་འདི་ལ་ང་རང་མ་གི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་ལོ་གཅིག་མིན་ཙམ་འདྲ་བོ་ཞིག་རེད། ད་ཅིག་དང་བླངས་ཀྱི་ཞབས་ཕྱི་ཞུས་བྱས་ཅིག་སློབ་སྤྱི་གཞོན་པའི་གི་ཨ་ནི་ལས་འགན་དེ་གཅིག་ཙམ་དུ་ངེད་ཀྱི་དང་བླངས་བྱས་ནས་ཞབས་ཕྱི་ཞུས་ཡིན། དེའི་སྐབས་སུ་ལ་ཨ་ནི་ངེད་ཀྱི་ག་རེ་བྱས་བཞག་ཡོད་ལབ་ན། ང་ཚོའི་གི་དགེ་རྒན་གྱི་ཆེད་ལས་ཡར་རྒྱས་བཏང་ཡས་ཀྱི་ཨ་ནི་ཟབ་སྦྱོང་ཅིག་ངེད་ཀྱི་ག་ལབ་དགོས་རེད། བཟོས་པ་ཡིན། བཟོས་པ་ཡིན་ཞུ་ན་འགྲིག་གི་ཡོད་རེད། ལགས་རེད། ལགས་རེད། ཨ་ནི་འདི་ཨ་ནི་འདི་ད་ག་རང་རེད། ད་ལྟ་ངས་སྔོན་ལ་ཞུ་ཡས་ཀྱི་ར། ང་ཚོ་འཛིན་གྲྭའི་ནང་ལ་སློབ་ཕྲུག་དེ་ཚོ་ར་ག་འདྲས་སློབ་ཚན་དེ་ལ་ཅིག་འཛུལ་ཞུགས་གནང་ཡ་ར། ཁོ་རང་ཚོ་གི་ཅིག་བསམ་བློ་དང་འདོད་བློ་དང་མཐུན་པའི་ཐོག་ནས་སློབ་ཁྲིད་ག་འདྲས་གནང་གི་ཡིན་པས། སློབ་ཁྲིད་དེ་དངོས་གནས་དུས་ཚོད་ཆུད་ཟོས་མ་ཕྱིན་པ་བྱས་ནས་ར་ག་འདྲས་བེད་སྤྱོད་བཏང་གནང་གི་ཡིན་པས་ལབ་ཡ་ཞིག་མེད། འདི་འདྲས་ཀྱི་ཐོག་ལ་བྱས་བྱས་ནས་ངས་ཟབ་སྦྱོང་ཅིག་ངེད་ཀྱིས་བཟོས་བཞག་ཡོད་ཉི་མ། འོ་དེ་ཨ་ནི་འོ་འདི་རྒན་ལགས་རྣམ་པ་ཚོས་ཕན་ཐོགས་ཆེན་པོ་བྱུང་སོང་གསུང་གི་འདུག་ཐོ་འདི་འདྲས་ཅིག་ཟབ་སྦྱོང་གི་ཐོག་ནས་ཟབ་སྦྱོང་ད་ཆུ་ཚོད་གཅིག་གཉིས་འདི་འདྲས་མ་རེད་ར། ཅིག་དངོས་གནས་ཅིག་མུ་མཐུད་ནས་ར་འདུག་བྱས་པ་ཡིན་ན་ངས་འདི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། སོ་འདི་འདྲའི་དགེ་རྒན་གྱི་ཆེད་ལས་ཡར་རྒྱས་ཀྱི་བཏང་ཡས་ཀྱི་འདི་འདྲའི་གི་ཐོག་ནས་ཟབ་སྦྱོང་གི་ངོ་བོ་ཐོག་ནས་བྱས་ནས་ངས་སློབ་གྲྭ་མང་པོ་ལ་འདི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འདི་ཆེ་ཆེ་སྐྱོན་པ་ཡིན་ན། མི་ཁྱེད་རང་འཁྲུངས་ཡུལ་ཕལ་ཆེར་འབྲུག་ལ་ཡིན་པ་འདྲ། ད་གཞི་རིམ་གཅིག་གི་འོག་མའི་གཅིག་དམའ་རིམ་སློབ་གྲྭ་འདི་གའི་འདི་འབྲུག་ནང་ལ་ཕེབས་པ་འདྲ། འདི་ནས་ཨ་ནི་ཡ་ད་ལྟ་བུ་ཆུ་ཁ་སོར་ད་བུ་ཕྲུག་ཁྱིམ་སྡེ་སློབ་གྲྭའི་ནང་ལ་ཡ་སློབ་སྦྱོང་གནང་འཛིན་གྲྭ་12་བར་དུ་ཕ་གིར་ཕེབས་པ་རེད། ད་ བོད་པའི་སློབ་གྲྭའི་ནང་ལོགས་ལ་ཅིག་གི་སློབ་མ་ཅིག་གི་མ་འོངས་པ་ག་རེ་བྱེད་མ་བྱེད་ཟེར་ཡ་དེ་མཐོ་རིམ་སློབ་གྲྭ་ལ་འགྲོ་དུས་ཙམ་པ་གཞི་ནས་ཅིག་མཐོ་རིམ་སློབ་གྲྭ་ལོ་དང་པོ་གཉིས་པ་དུ་བ་ལ་ད་ཕལ་ཆེར་འདི་འདྲས་ཅིག་བྱེད་དགོས་མེད་འགྲོ་བསམ་ཡ་གི་བསམ་བློ་གསར་པ་དང་རིགས་ཁ་ཤས་ལ་ན་མི་ཆུང་ཆུང་ནས་བསམ་བློ་དེ་ཤུགས་ཆེན་པོ་ཡོད་ཀྱི་རེད་དེ། མང་པོ་ཅིག་དེ་འདྲས་མ་གཏོགས་ཡོང་གི་ཡོད་ས་མ་རེད། ཡིན་དུས་ཙམ་པ་པད་མ་དབྱངས་ཅན་ལགས་ད་ཅིག་ཤེས་ཡོན་རང་གི་ཐོག་ལ་ཡ་ཤུགས་སྐྱོན་ཡག་གི་ཅིག་གི་བསམ་བློ་དེ་ཐོག་མར་ག་དུས་ཅིག་ཕེབས་ཡོད་ན། ཨ་ནི་འདི་ནས་མཐའ་མ་ཐག་གཅོད་གནང་ཡག་དེ་ཨོ་ད་དངོས་གནས་ཤེས་ཡོན་གྱི་ལམ་ལུགས་ད་ག་རང་སྒང་ལ་ཡ་རིགས་གཅིག་རྐང་འཛིན་འབུམ་རམས་པའི་དེ་ཅིག་ཞིབ་འཇུག་རང་གནང་གི་ཡིན་དགོངས་ཡ་ཚོ་ཅིག་ཐག་གཅོད་ག་དུས་ཅིག་གནང་ཡོད་ན། ཐག་གཅོད་འདིའི་རྒྱབ་ལོགས་ལ་ཡ་དགོངས་པ་ག་རེ་རེད། ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ལ་ང་ཚོ་འཛིན་གྲྭ་10་པ་ཡིན་པའི་སྐབས་སུ་ལ་ཨ་ནི་ང་ཚོའི་གི་ད་འདི་ཡོད་རེད་བ། གདམ་ག་དེ། ལམ་སྟོན་པ། ལགས་རེད། ལམ་སྟོན་པ་གནང་མཁན་ཅིག་ཡོད་རེད། ལགས་ལགས། ཁོ་རང་ག་རེ་གསུང་གི་ལབ་ན་ག་དུས་ཡིན་ནའི་ང་ཚོ་ལ་འདི་གསུང་། ཁྱེད་རང་ཚོ་ཨ་ནི་དམིགས་ཡུལ་གསུམ་དགོས་རེད། ག་དུས་ཡིན་ན་ཡང་རེད་བ། དམིགས་ཡུལ་གཅིག་མ་གཏོགས་མ་རེད་དེ། ད་གང་བྱས་དང་པོ་གཉིས་པ་གསུམ་པ། ད་དང་པོ་དེ་སོ་སོ་འདོད་པ་ཆེ་ཤོས་ཡོད་པ་བྱས་འདུག་ཕྱིན་དམིགས་ཡུལ་གསུམ་བང་སྒྲིག་དགོས་རེད་ལབ་གསུང་གི་རེད། དེ་འདྲ་སོང་ཙང་ངེད་ཀྱི་དམིགས་ཡུལ་གསུམ་ཅིག་བང་སྒྲིག་བཞག་ཡ་རེད། ཁ་ཅིག་ང་འཛིན་གྲྭ་11་12་སྐབས་སུ་ང་ཚན་རིག་ལེན་ཡིན། ང་རང་ཚན་རིག་ལ་དབྱིངས་དཔེ་ཡོད་དེའི་སྐབས་སུ་ལ། འདི་ནས་ངེད་ཀྱི་དམིགས་ཡུལ་དང་པོ་དེ་ཨ་ནི་སྨན་པ་བྱེད་ཡ་རེད། དམིགས་ཡུལ་གཉིས་པ་དེ་ཨ་ནི་ཡང་ད་ཚན་རིག་ཐོག་ནས་ད་ག་རེ་བྱེད་པ་ད་ང་ཚོ་ཚན་རིག་གི་ལམ་ལ་འགྲོ་ཡ་ངས་དེ་འདྲའི་གི་དམིགས་ཡུལ་ཆེན་པོ་ཞིག་ཡོད། དེ་ནས་དམིགས་ཡུལ་གསུམ་པ་དེ་ལ་ངེད་ཀྱིས་དབྱིན་སྐད་ལ་བྲིས་ནས་བཞག་ཤག་ད་ངས་དབྱིན་སྐད་ག་རེ་བྱས་ཡིན་མེད་དེ་ངས་ཧ་གོ་མ། ད་དུ་གསུམ་བྲིས་དགོས་ཡོད་སོང་ཙང་གསུམ་པ་དེ་དབྱིན་སྐད་ལ་འདུག་བྲིས་བཞག་ཡིན་ས་རེད། དེ་འདྲ་སོང་ཙང་འཛིན་གྲྭ་12་ཀྱི་གྲུབ་འབྲས་ད་མ་ཐོན་པའི་བདུན་ཕྲག་གཅིག་གོང་འདྲ་བོ་ཞིག་རེད། དེ་འདྲའི་ཅིག་ལ་ཅིག་སྟབས་མ་ལེགས་པ་ཅིག་ལ་ད་བར་ཆད་འདྲ་བོ་ཞིག་གྱུར་ན་འགྲིག་གི་ཡོད་རེད། ང་རང་ཅིག་གཟུགས་མ་བདེ་བ་བྱས་ན་ཅིག་དེ་འདྲའི་བྱས་ཕྱིན་ནི་གོ་སྐབས་མང་པོ་ཞིག་ཡོད། གོ་སྐབས་དེ་བརླག་རེད། འདིའི་སྐབས་སུ་ལ་ཡང་ཅིག་ཨ་རི་ལ་ཅིག་རབ་འབྱམས་པའི་གི་མཐོ་སློབ་ནས་དེ་འདྲའི་ལ་འགྲོ་ཡ་ཡི་གོ་སྐབས་བཅས་ཡོད་རེད། དེ་མཐོ་སློབ་དེ་ད་གོ་སྐབས་དེ་ཐོབ་མ་སོང་། དེ་ད་གང་ཅི་མང་པོ་ཅིག་བརླག་དེ་ནས་དམིགས་ཡུལ་གཉིས་པ་དེ་ད་ང་ཚན་རིག་ཐོག་ལ་ཅིག་ད་ཅིག་BSc་འདྲ་བོ་བྱེད་དམིགས་ཡུལ་ཡོད་རེད། འདི་ལེན་ག་འགྲོ་དུས་ཨ་ནི་དེའི་གི་ད་ཅིག་སློབ་རྒྱུགས་གནང་ཡ་གི་དུས་ཚོད་དེ་ཚང་མ་རྫོགས་ས། ཡང་ན་ཅིག་འདི་མེད་པ་བྱས། གང་ཅི་ང་ཚུད་ཡོད་མ་རེད། དེ་ནས་མཐའ་མ་དེ་ལ་ང་དབྱིན་ཇི་ལ་སླེབས་རེད། ཨ་ནི་ང་འདི་ག་རེ་ང་ཚོ་མ་གི་ལ་ལྡི་ལི་མཐོ་སློབ་ཅིག་ནང་ལ་ཨ་ནི་ངས་ལའང་ཅིག་ནང་ལ་ངེད་ཀྱི་དབྱིན་ཇི་ལེན་རེད། དབྱིན་ཇི་ལེན། ཨ་ནི་དབྱིན་ཇི་འདི་ལོ་གསུམ་ཅིག་བྱས། ཨ་ནི་དེ་ནས་ད་འགྱུར་བ་འགྲོ་ཡས་ཀྱི་ད་ངེད་ཀྱི་མི་ཚེ་ནང་འགྱུར་བ་འགྲོ་ཡས་དེ་ཨ་ནི་མཐོ་སློབ་དེ་མཐར་ཕྱིན་ནས་ཨ་ནི་ང་ཚོ་ལོ་གཅིག་རིང་ལ་ང་ཚོ་བོད་ཕྲུག་ཁྱིམ་སྡེ་འདིའི་སྐབས་སུ་ལ་ཨ་ནི་ང་ཚོ་སློབ་གྲྭ་ཁག་ནང་ལ་སློབ་མ་མང་པོ་བྱས། དགེ་རྒན་ཉུང་ཉུང་གི་རྐྱེན་གྱིས་ང་ཚོ་རབ་འབྱམས་པ་ཐར་བ་དང་ཨ་ནི་ང་ཚོ་ལོ་གཅིག་རིང་ལ་ཨ་ནི་སློབ་གྲྭ་ད་ཁག་གང་རུང་ཅིག་ལ་ཅིག་ཞབས་ཕྱི་ཞུ་ག་མེད་ཅིག་ལས་ཀ་བྱེད་ག་ད་གང་བྱེད་ལོ་གཅིག་ཅིག་ལས་ཀ་བྱེད་དགོས་རེད་ལབ་ནས་དེ་འདྲའི་གི་འདི་ཡོད་རེད། ལམ་སྟོན་གནང་ཡོད་རེད། སོ་དེ་འདྲའི་ཅིག་ཐོག་བྱས་ནས་ང་སུ་ཇཱ་བོད་ཁྱིམ་ལ་ཕྱིན་པ་ཡིན། ཨ་ནི་སུ་ཇཱ་བོད་ཁྱིམ་ལ་ཕྱིན་པའི་སྐབས་སུ་ལ་ང་ཕ་གི་ལ་ད་ང་དབྱིན་ཇི་BA་དབྱིན་ཇི་དེ་ལེན་ཡོད་སོང་ཙང་ང་ད་དབྱིན་ཇི་སློབ་ཁྲིད་བྱེད་བཅུག་སོང་། ཨ་ནི་དབྱིན་ཇི་སློབ་ཁྲིད་བྱེད་བཅུག་པའི་སྐབས་སུ་ལ་ཨ་ནི་ང་ཚོ་སུ་ཇཱ་བོད་ཁྱིམ་གྱི་སློབ་ཕྲུག་སློབ་མ་དེའི་སྐབས་སུ་སློབ་མ་ཚང་མ་ཨ་ནི་བོད་ནས་གསར་དུ་འབྱོར་བའི་སློབ་མ་རྐྱང་ཡིན་པ་སོང་ཙང་ཨ་ནི་ཁོ་རང་ཚོ་མང་པོ་ཞིག་ལ་ཨ་ནི་དབྱིན་སྐད་འདི་ལ་སྦྱང་ཡ་ལ་དཔེ་དབྱིངས་ཡོད་རེད། དེ་ཡོད་མ་ཟད་ཨ་ནི་ཁོ་རང་ཚོ་ཚང་མ་དཔེ་ད་ཅིག་གཞན་དང་མ་འདྲ་བའི་ཅིག་ཧུར་ཐག་འབད་ཐག་གནང་མཁན་མེད་དེ་འདྲས་ཅིག་དབྱིངས་ཞུགས་ཡོད་རེད། ད་གང་ཅི་དབྱིན་སྐད་སྦྱང་ཡ་ལ། དེ་འདྲ་སོང་ཙང་ད་ང་རང་དགེ་རྒན་ཡོན་སྦྱོང་གི་འདི་ག་རེ་རྒྱབ་ལྗོངས་རེ་ཁྱོན་ནས་ཡོད་མ་རེད། ད་དགེ་རྒན་བྱེད་མྱོང་ད་ཁྱོན་ནས་ཡོད་མ་རེད་བ། ཡིན་ན་ཡང་ད་དབྱིན་ཇི་ད་བསླབ་པའི་ཆེད་རེད། བསླབ་བྱས་ནས་ད་སློབ་མ་ཚོས་ཀྱི་ཅིག་སློབ་སྦྱོང་གནང་སྟངས་དང་ཁོ་རང་ཚོ་གི་ཅིག་སེམས་ཤུགས་བྱས་ནས་སྦྱང་སྟངས་ཅིག་ཡོད་རེད། དེ་མཐོང་བྱས་ནས་ང་ནི་ཅིག་དགེ་རྒན་བྱེད་འདོད་འདྲ་བོ་བྱུང་སོང་། ངས་དབྱིན་ཇིའི་དགེ་རྒན་ཅིག་བྱེད་དགོས་ཨ་བསམ་པའི་གི་འདོད་པ་འདྲ་བོ་ཅིག་སླེབས། དེ་འདྲ་བྱས་ཙང་ད་ངས་དབྱིན་ཇིའི་དགེ་རྒན་ཅིག་ཡག་པོ་ཅིག་བྱེད་ན་ང་དགེ་རྒན་ཡོན་སྦྱོང་ཅིག་ང་ངེས་པར་དུ་དགོས་ས་རེད་བསམ་བྱས་ནས་ངས་ལོ་གཅིག་རིང་95་96་གི་བར་ལ་ལོ་གཅིག་རིང་ག་ནས་དགེ་རྒན་ཡོན་སྦྱོང་ད་དབྱིན་ཇི་སློབ་ཁྲིད་བྱས་དགེ་རྒན་ཡོན་སྦྱོང་ཅིག་བྱས་པ་རེད། འདི་དངོས་གནས་ཐུགས་ཕན་ག་ཅིག་ཕན་ཡག་པོ་ཐོགས་སོང་བ། དེ་སློབ་ཁྲིད་བྱས་དེ་འདྲ་ཕན་ཏན་ཏན་ཐོགས་སོང་། ཨོ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་ད་དེ་ནས་བྱས་ནས་ཨ་ནི་ང་2001་ལ་ཨ་ནི་ད་ལྟ་ད་དེང་སང་ང་ཚོ་ད་ TSP་Tibetan Scholarship Program ཞུ་གི་འདུག་སྔོན་མ་ང་ཚོ་ཐོག་ལ་Fulbright Program ཞུ་གི་ཡོད་རེད། ཨ་མི་རི་ཀའི་གཞུང་གིས་གནང་ཡག་གི་སློབ་ཡོན་དེ་རེད། ལའོ་ལའོ་ལའོ། འོ་འདི་ཐོབ་སོང་ཨ། ཨ་ནི་འོ་འདི་ཐོབ་པའི་སྐབས་སུ་ལ་ནི་ང་རའི་གི་དམིགས་ཡུལ་འདི་ད་ང་དབྱིན་ཇིའི་དགེ་རྒན་ཡག་པོ་ཅིག་བྱེད་དགོས་བ། ད་དུང་ང་སྤུས་དག་པོ་ཅིག་བྱེད་དགོས་འདུག་ཨ་བསམ་བྱས་ནས་ད་དུང་ང་ཡར་རྒྱས་བཏང་དགོས་འདུག་ང་སྤུས་དག་པོ་ཅིག་བྱེད་དགོས་འདུག་བསམ་བྱས་ནས་ཨ་ནི་ངེད་ཀྱི་Teaching English་ལ་ནི་ཨ་ནི་ང་Fulbright་དེ་ཡིན། ང་ལོ་གཅིག་གི་སློབ་ཡོན་ཅིག་ནང་ཕྱིན་ཡིན། ནོན་ཌི་གི་རི་ལོ་གཅིག་གི་སློབ་ཡོན་ཅིག་ནང་ཕྱིན་པ་ཡིན། ཕ་གིར་སླེབས་དུས་ཨ་ནི་ད་ཅིག་གི་ག་ལ་སྟབས་ལེགས་པ་ཅིག་ལ་ཕ་གི་ལ་ཨ་ནི་གཙུག་ལག་རབ་འབྱམས་པ་MA། MA TESOL རེད། Teaching English to Speakers of Other Languages ལབ་ཡ་དེ་རེད། ཨ་ནི་འདི་ནང་ལ་ང་ཐོ་འདི་ནང་བཀོད་བཞག་ཤག་འདི་འདྲ་སོང་ཙང་ད་འདི་སློབ་ཡོན་འདི་ལོ་གཅིག་མ་ཞིག་ཡོད་མ་རེད། ངེད་ཀྱི་ཡང་ད་Fulbright སློབ་ཡོན་འདི་ལོ་གཅིག་མ་ཞིག་ཡོད་མ་རེད། ཨ་ནི་འདི་ད་ལྟ་གཙུག་ལག་རབ་འབྱམས་པ་འདི་ལོ་གཉིས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལོ་གཉིས་པ་དེ་ག་འདྲ་སེ་བྱེད་དགོས་ཡིན་ན་བསམ་བྱས་ནས་སླེབས་དུས་ཨ་ནི་ཕ་གི་ལ་ཨ་ནི་ང་རང་གི་དབྱིན་ཇི་གི་ད་དེ་གའི་སྡེ་ཚན་ཤོར་བ་དེའི་ནང་ལ་ཨ་ནི་ཁོ་རང་ཚོས་ང་ལ་ལམ་སྟོན་གནང་གི་འདུག་ཨ་ནི་དེ་ནང་ལ་ཁྱེད་རང་འདུག་སློབ་ཡོན་དེ་འདྲ་འཚོལ་ཡ་ཡོད་རེད། འདུག་བྱེད་དགོས་རེད། དེ་འདྲ་ལམ་སྟོན་གནང་སོང་། ཨ་ནི་ཁོང་ཚོས་ལམ་སྟོན་གནང་བ་ནང་བཞིན་ངེད་ཀྱིས་ཨ་ནི་ལོ་གཅིག་གི་སློབ་ཡོན་ཅིག་ཨ་ནི་ང་ཚོ་མཐོ་སློབ་ནས་ཐོབ་པ་རེད། འདུག་བྱས་ནས་ངས་ད་སོ་ཨ་ནི་གཙུག་ལག་རབ་འབྱམས་པ་དེ་ཚར་བ་སློབ་སྦྱོང་བྱེད་པའི་སྐབས་སུ་ལ་ཅིག་ང་རང་མང་པོ་ཅིག་ཤེས་སོང་། དེ་ག་དུས་ཡིན་ན་ཡང་དེ་འདྲ་བསམ་གི་ད་འདི་ང་ཕར་ཕྱིན་བྱས་ངས་ང་རང་གི་ད་དབྱིན་ཇིའི་དགེ་རྒན་ཕ་གིར་ད་རོགས་པ་མང་པོ་བྱུང་ར། དེ་གའི་ཚང་མ་མཉམ་དུ་ལ་ཅིག་ང་མཉམ་དུ་སྦྱངས་བྱས་ཕར་བསླབ་བྱས་ན་ར་བེད་སྤྱོད་བཏང་མེད་དེ་འདྲ་རང་བསམ་གི་ཡོད། ཅིག་ཕར་ཕྱིན་བྱས་ན་དབྱིན་ཇི་འདི་བྱེད་དགོས་འདི་བྱེད་དགོས་འདི་འདྲ་བ་ཅིག་བསམ་བྱས་དམིགས་ཡུལ་འདི་འདྲ་བ་ཞིག་སླེབས། ལགས་ལགས། དེ་ཡིན་ན་ཡང་འདིའི་སྐབས་ལ་ནི་མུ་མཐུད་ནས་སློབ་སྦྱོང་བྱེད་ཡས་ཀྱི་ད་སེམས་ཤུགས་གཙོ་བོ་གཅིག་དེ་ད་ང་རང་གི་གཅེན་མོ་ཁོ་རང་གི་ད་ངའི་ཨ་ཅག་ལགས་ཡོད་ར། ཁོ་རང་གིས་ཨ་ནི་ཁྱོད་ད་དུང་མུ་མཐུད་ནས་བྱས། ཁྱེད་རང་ལོ་གཅིག་སློབ་ཡོན་རག་ད་དུང་མུ་མཐུད་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཐོབ་ན་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཨ་ནི་མཇུག་མ་ད་ཅིག་རྒྱ་གར་དེ་བ་ཚུར་སླེབས་བྱས་ནས་སློབ་སྦྱོང་བྱས་མུ་མཐུད་སློབ་སྦྱོང་བྱེད་གོ་སྐབས་རག་ཡ་ཁག་པོ་རེད། ད་ལས་ཀ་བྱེད་དགོས་རེད་བ། ལགས་རེད། ཨ་ནི་དེ་མ་ཟད་ཅིག་སློབ་ཡོན་དེ་འདྲའི་དེ་བ་ལ་ནི་རག་གི་མ་རེད་ལབ་ནས་གསུང་གི་འདུག་དེ་འདྲ་སོང་ཙང་ང་རང་འདུག་ད་ཅིག་མཐོ་སློབ་ནང་ལ་ཅིག་མུ་མཐུད་ནས་སློབ་སྦྱོང་ད་ང་རང་ད་སློབ་སྦྱོང་ཅིག་དབྱིངས་ཡོད་པ་ག་རེ་ད་ག་རེ་ཞིག་བས་ད་འདུག་རྩད་གཅོད་བཏང་དུས་ཨ་ནི་ངས་ད་འབུམ་རམས་པ་ཨ་ནི་ཅིག་སློབ་ཁྲིད་དང་དེ་འདྲའི་གི་ཐོག་ལ་བྱེད་ཀྱི་སློབ་ཚན་འཆར་འགོད་དང་སློབ་ཁྲིད་རེད། དེ་དང་འབྲེལ་བ་ཡོད་པའི་གི་ཨ་ནི་འབུམ་རམས་པའི་གི་འདི་བྱེད་ཡས་ཅིག་ཐོབ་སོང་། ལགས། འདི་སློབ་ཡོན་འདི་ཅིག་མུ་མཐུད་ནས་ལོ་གཅིག་གཅིག་ད་གང་བྱས་དེ་ལོ་གསུམ་དེ་འདྲ་རག་གི་མ་རེད། ནི་ལོ་གཅིག་གཅིག་བྱས་ནས་ཞུ་དགོས་རེད། ཨ་ནི་སློབ་ཡོན་རག་མ་རག་དེ་ཐེ་ཚོམ་རེད་ར། ད་སློབ་ཡོན་རག་མ་རག་དེ་སོ་སོའི་གི་ཨ་ནི་དུས་རྒྱུན་དུ་ཨ་ནི་ཅིག་གི་སློབ་སྦྱོང་བྱེད་པའི་སྐབས་སུ་ལ་ཨ་ནི་བརྒྱ་ཆ་ཡག་ལོས་དང་ཨ་ནི་རྒན་ལགས་ཚོ་གི་རྒྱབ་གཉེར་གྱི་ཕྱག་བྲིས་གནང་གི་རེད་བ། དེ་ཚོ་ཡག་ལོས་འདི་གའི་ཚང་མ་གཞི་བཞག་ནས་བྱས་ནས་གནང་དགོས་རེད། དེ་འདྲ་སོང་ཙང་ང་རང་ཡིན་ནའི་ཕ་གིར་དེ་ཤུལ་རིང་ལ་ནི་སློབ་སྦྱོང་རང་བྱེད་བྱས་ནས་བརྒྱ་ཆ་ཡག་པོ་རག་ཡས་ཀྱི་ཐབས་ཤེས་བྱེད་བྱས་ནས་ཨ་ནི་ང་མུ་མཐུད་ནས་སློབ་ཡོན་ཐོབ་སོང་བ། འོ་འདི་བྱས་བྱས་ནས་ང་སློབ་ཡོན་ཆ་ཚང་ཞིག་མར་ཐར་ཐུབ་སོང་། ཨ་ནི་འདི་ཐར་བའི་མཚམས་ལ་ཨ་ནི། འདི་ད་ལྟ་འདི་ང་བཀའ་མོལ་ཞུ་བའི་བརྒྱུད་རིམ་ཁྲོད་མང་པོ་ཅིག་གིས་ཨ་ལ་མེ་བཀའ་བློན་པད་མ་དབྱངས་ཅན་ལགས་དབྱིན་ཇིའི་སྐད་ཡིག་དང་ད་དབྱིན་ཇི་སློབ་ཁྲིད་གནང་ཡ་དང་འདི་འདྲའི་ཐོག་ལ་ཡ་ཐུགས་སྣང་ཆེན་པོ་ཞེ་པོ་ཅིག་རེད་ཤག་དགོངས་ཡ་གཅིག་ཡོང་གི་རེད། ངས་འདི་རྒྱུ་མཚན་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ད་ལྟ་ང་གཉིས་བཀའ་མོལ་ཞུས་པའི་དུས་ཡུན་སྐར་མ་ཁ་ཤས་འདིའི་ནང་ལོགས་ལ་ཡ་ཧ་ལམ་ད་ཅིག་དབྱིན་ཇིའི་ཚིག་འདི་འདྲའི་སྤྲད་གནང་བ་འདི་འདྲ་བྱུང་མ་སོང་། སྤྱིར་བཏང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་ཐོན་ཡོང་བའི་མང་ཆེ་བོད་སྐད་ཆ་ཚང་ང་ཅིག་ཡག་པོ་ཅིག་གསུང་ཐུབ་མཁན་ཁག་པོ་ཞིག་ཡོད་རེད། ལྷག་པར་དུ་སོ་སོའི་དགོངས་པ་སྟོན་གནང་ཐུབ་ཡ་འདི་ཡིན་དུས་ཙམ་པ་ཡང་བོད་སྐད་ཐོག་ལ་ཅིག་འཐུས་ཤོར་བཅས་ཕྱིན་མེད་པ་བཟོ་ཅིག་ལྷག་པར་དུ་ད་ག་ད་སློབ་གྲྭ་ཡོད་པ་གང་གི་བོད་སྐད་འདི་ནི་ཧ་ལམ་མ་རེད་ཞུས་ན་འགྲིག་གི་རེད། ཡང་འདི་ཐོག་ལ་ཐུགས་སྣང་ཅིག་རྒྱུན་དུ་ནས་བོད་སྐད་སྐྱོན་ཡ་ལ་ཐུགས་སྣང་གནང་གི་ཡོད་ན་ག་འདྲ་ཡིན་ན། འབད་བརྩོན་ཞུ་གི་ཡོད། འབད་བརྩོན་ཞུ་གི་ཡོད། ཨ་ནི་གཅིག་ག་ཅི་ནས་རེད་ལབ་ན་ང་ད་ལྟ་ཕར་ང་ཁེ་ན་ཌ་ལ་ཕར་མ་ཕྱིན་པའི་གོང་ལ་ང་ཕ་གི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ང་དགེ་རྒན་བྱེད་རེད་བ། ད་ངས་སློབ་ཁྲིད་བྱེད། སློབ་ཁྲིད་བྱས་དེ་ད་དབྱིན་ཇི་བྱེད་དགོས་རེད། ཡིན་ན་ཡང་ད་ང་ལ་ག་འདི་ཡོད་རེད་བ། འགན་འཛིན་གྱི་འགན་ཞིག་ཡོད་པ་སོང་ཙང་ད་ང་ཚོའི་སློབ་ཕྲུག་ཚོ་ལ་འཛིན་གྲྭའི་ནང་ལ་ད་སོ་སོའི་སློབ་ཚན་ག་རེ་ཡིན་པའི་དེ་སྐད་དེ་སྟོན་གྱི་རེད་བ། དེ་མ་ཡིན་པའི་གི་ཨ་ནི་ཕྱི་ལོགས་ལ་ཨ་ནི་ང་རང་ཚོ་བོད་པ་ཡིན་པ་སོང་ཙང་ཨ་ནི་བོད་སྐད་གཙང་མ་རྒྱབ་པའི་བྱེད་དགོས་རེད་ལབ་ནས་ད་ང་རང་ཚོས་མང་པོ་འདུག་ཞུ་གི་ཡོད་རེད་བ། དེ་འདྲ་སོང་ཙང་ཡང་སོ་སོས་གང་ཐུབ་ཅིག་བོད་སྐད་གཙང་མ་ཅིག་མ་བརྒྱབ་པ་ཡིན་ན་ཨ་ནི་ཕར་མི་ལ་ལབ་ཡ་ཁག་པོ་འདུག་བ། དེ་འདྲ་སོང་ཙང་ང་རང་འབད་བརྩོན་ཞུས་བྱས་ནས་འོ་འདུག་བྱས་ནས་བྱུང་རེད་ཞུ་ཡས་ཡིན། ད་ཡིན་ཏེ་ད་དུང་ཅིག་སྐར་མ་ཁ་ཤས་ཅིག་ཡོད། དུས་ཚོད་དེ་སྐར་མ་ཕལ་ཆེར་ད་4་ལྷག་ཙམ་ཞིག་འདུག་ད་ལྟ་འདི་གསུང་དུས་ཙམ་པ་ཁ་སང་ད་ལྟ་ཅིག་ང་ཚོའི་གསར་འགོད་པ་དེ་ཚོ་ལ་ཡང་བཀའ་མོལ་གནང་པའི་སྐབས་ལ་ད་འབྱུང་འགྱུར་གྱི་ལོ་3་འདི་བཀའ་བློན་གྱི་དུས་ཡུན་འདིའི་ནང་ལོགས་ལ་ཡང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་དང་ཨ་ནི་ད་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལམ་ལུགས་གཞིར་བཟུང་གི་ཐོག་ནས་ད་ཕྱག་ལས་ག་ཚོད་གནང་ཐུབ་ཐུབ་གནང་གི་ཡིན་གསུངས་ཤག་མི་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་འདིའི་ཐོག་ལ་ཏན་ཏན་ཐུགས་སྣང་གནང་ཡོད་ཀྱི་རེད། འདིའི་གོང་ལ་ཡང་ད་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་པའི་དུས་ཚོད་སྐབས་ལ་ཡང་བསམ་ཚུལ་འདི་འདྲ་མང་པོ་བྱུང་ཡོད་རེད། བཀའ་བློན་པད་མ་དབྱངས་ཅན་ལགས་མི་མང་པོས་མཁྱེན་འདོད་ཡོད་ཀྱི་རེད། ཤེས་ཡོན་སྲིད་བྱུས་ཀྱི་ ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བཙན་བྱོལ་བོད་མི་གཏན་འབེབས་གནང་བའི་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་འདིའི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་ན། ཨ་ནི་འདིའི་ནང་ལོགས་ལ་ཡང་ད་ཅིག་གི་ཤེས་ཡོན་སྲིད་བྱུས་དེ་ལག་བསྟར་ཡག་པོ་ཡོང་ཡག་ལ་ཡང་ཁྱེད་རང་རང་གི་དམིགས་བསལ་ནུས་པ་ཅིག་ག་རེ་སྤུངས་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཤེས་ཡོན་སྲིད་བྱུས་ཅིག་སྒྲོམ་གཞི་ཅིག་ང་ཚོ་ད་ལག་ལེན་བསྟར་དང་བསྟར་བཞིན་པ་རེད། འདིའི་ཐོག་ནས་ང་རང་ངོས་ནས་ག་རེ་འདྲ་བོ་ཅིག་ད་ཅིག་ཞུ་ཐུབ་ས་རེད་ལབ་ན་ཟེར་བ་ཅིག་ངས་ང་རང་གི་བཀའ་བློན་གྱི་དུས་ཡུན་འདིའི་སྐབས་ལ་ར་ད་ཤེས་ཡོན་སྲིད་བྱུས་འདི་ལག་ལེན་བསྟར་ཡ་ལ་ཨ་ནི་ང་ཚོ་ཅིག་ཆ་རྐྱེན་ཐོག་ནས་ཕྱིའི་ཆ་རྐྱེན་ཐོག་ནས་ར་ག་རེ་འདྲ་བོ་ཞིག་སྒྲུབ་ཐུབ་ས་རེད། དཔེར་ན་ཆ་བཞག་ན་རྒན་ལགས་ཚོ་ལ་ཨ་ནི་ཅིག་རོགས་རམ་རྒྱབ་སྐྱོར་ག་རེ་བྱེད་ཐུབ་ས་རེད། དེ་ནང་བཞིན་སློབ་མ་ཚོ་ལ་ཨ་ནི་རྒྱབ་སྐྱོར་ག་རེ་བྱེད་ཐུབ་ས་རེད། དེ་འདྲའི་གི་ཐོག་ནས་ངས་རྒྱབ་སྐྱོར་དེ་ང་ཚོ་ཅིག་ཤེས་ཡོན་སྲིད་བྱུས་འདི་ལག་ལེན་ཡག་པོ་བསྟར་ཡ་ལ་ཨ་ནི་ང་ཚོ་གི་ཡང་ཅིག་ཆ་རྐྱེན་དེ་གའི་ཚང་མ་ཡག་པོ་ཚང་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་རའི་ངོས་ནས་དེ་ལག་ལེན་བསྟར་ཡ་ཆེད་དུ་ཆ་རྐྱེན་དེ་སྒྲུབ་ཡ་ལ་ར་ཅིག་ཤུགས་ཏན་ཏན་ཞིག་རྒྱབ་ཀྱི་ཡིན་བསམ་གྱི་འདུག་ད་དཔེར་ན་འདི་གས་དེ་ཡོང་ཡ་ལ་ཨ་ནི་ཡང་མཐུན་འགྱུར་ཆ་ཚང་དགོས་ཀྱི་རེད། དཔེར་ན་ཤེས་རིག་ལས་ཁུངས་ཀྱི་ངོས་ནས་དཔེར་ན་ཅིག་དངུལ་དངོས་པོ་མི་སྣ་ཆ་ཚང་ཅིག་འདང་ངེས་ཤིང་པོ་ཅིག་ལ་ཡ་གཟིགས་ཀྱི་ཡོད་ན་ག་འདྲ་ཡིན་ན། འོ་ད་འདི་ངས་ཅིག་དགའ་ཚོར་ཆེན་པོའི་ངང་ནས་ཞུ་ཡས་ག་རེ་ལབ་ན་ང་ཚོའི་གི་ད་ལྟའི་གི་བཀའ་ཤག་ཨ་ནི་དེ་གི་ཨ་ནི་ཤེས་རིག་ཤེས་ཡོན་དཔེ་གལ་ཆེན་པོ་བརྩིས་གནང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་རའི་གི་ཆ་ནས་ངས་ག་རེ་ཞུ་ཐུབ་འདུག་ལབ་ན་ང་ཚོའི་ཤེས་ཡོན་འཕེལ་རྒྱས་ཆེད་དུ་དང་ཨ་ནི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡས་ཆེད་དུ་ང་ཚོ་མཐུན་འགྱུར་གྱི་དཔལ་འབྱོར་རོགས་རམ་གང་དགོས་ཀྱི་ཡོད་པ་དེ་གས་ངས་ཅིག་ང་ཚོ་རག་ཡས་ཀྱི་ཨ་ནི་རེ་བ་ཆེན་པོ་ཡོད། ཨ་ནི་རག་གི་རེད་བསམ་གྱི་འདུག་དེ་མཐའ་མ་དེ་ཐུང་ཐུང་གསུངས་གནང་དང་། ད་ཡང་འདི་གཅིག་གནད་དོན་གལ་ཆེན་པོ་ཅིག་རེད། ད་བོད་ཡིག་ཉམས་ཆག་འགྲོ་གི་འདུག་ཟེར་བྱས་རྟག་པར་གསུང་གི་རེད། ཤེས་ཡོན་སྲིད་བྱུས་ལམ་ལུགས་གཏན་འབེབས་གནང་ཡག་ཁོ་ར་བོད་ཡིག་གི་རྨང་གཞི་ཡར་རྒྱས་བཏང་ཡག་དོན་དག་རེད། ཡིན་དུས་ཙམ་པ་འདིའི་ཐོག་ལ་ཡང་གཟིགས་ཚུལ་ག་རེ་ཡིན་ན། ད་དེ་ང་ཚོས་བོད་ཡིག་ཡར་རྒྱས་གཏང་དགོས་འདུག་དགོངས་ཡ་དེ་ཨ་ནི་འདི་ང་ཚོ་སློབ་གྲྭ་གཅིག་པུ་ལ་སློབ་གྲྭའི་དགེ་རྒན་དང་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་གཅིག་པུ་ལ་རག་ལུས་པ་དེ་མ་རེད་བསམ་གྱི་འདུག་འདི་ལ་ང་ཚོས་ཚང་མས་མི་ཚང་མས་འགན་ཡོད་རེད་བསམ་གྱི་འདུག་ར། དེ་འདྲ་དཔེར་ན་ཕ་མ་ར་དགེ་རྒན་འཛིན་སྐྱོང་སྤྱི་ཚོགས་ཁོ་རང་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ལགས་འོང་། སྤྱི་ཚོགས་ཁོ་རང་ལ་དེ་གས་ཚང་མ་འགན་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་ཚོ་ཚང་མས་ཀྱི་དེ་ལ་ཧ་རུབ་བ་རུབ་བྱས་ནས་གནང་ཡས་ཀྱི་རེད་ཤག་མ་གཞི་དེ་ཡང་ཅིག་སློབ་གྲྭ་གཅིག་པུ་ལ་འགན་ཡོད་པ་དང་། ཕ་མ་གཅིག་པུ་ལ་འགན་ཡོད་པ་དང་དགེ་རྒན་གཅིག་པུ་ལ་འགན་ཡོད་པ་དེ་འདྲ་མ་རེད་ཤག་དེ་འདྲ་སོང་ཙང་ང་ཚོ་འདི་དམིགས་ཡུལ་འདི་འགྲུབ་ཡས་ལ་ང་ཚོ་ཚང་མས་ཀྱི་ར་ཅིག་དེ་ལ་ཨ་ནི་ཅིག་ཧ་རུབ་བ་རུབ་བྱས་ནས་གནང་དགོས་འདུག་ལབ་ཞུ་ཡས་ཡིན། ལགས་ལགས་སོ། ད་ཉེ་ཆར་གསར་དུ་འདེམས་བསྐོ་བྱུང་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ང་ཚོའི་ད་ད་ལྟ་བརྙན་འཕྲིན་གྱི་ལས་རིམ་འདིའི་ནང་ལ་ཕེབས་པ་ཐེངས་མ་དང་པོ་རེད། ཨ་ནི་ང་ཚོས་དེ་བཅར་འདྲི་ཞུ་ཡ་ལ་དང་ལེན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཉེ་ཆར་རྒྱ་ནག་གཞུང་གིས་རྒྱ་ནག་ནང་ཆོས་དད་རང་དབང་དང་འབྲེལ་བའི་རྒྱབ་ཤ་དཀར་པོ་ཟེར་བའི་ཡིག་ཆ་ཞིག་འདོན་སྤེལ་བྱས་ཡོད་ཅིང་། དེའི་ནང་རྒྱ་ནག་གིས་ཆོས་དད་སྤྱི་དང་ལྷག་པར་དུ་གྲངས་ཉུང་མི་རིགས་ཁུལ་གྱི་ཆོས་དད་རང་དབང་ལ་སྲུང་སྐྱོབ་དང་དར་སྤེལ་བྱེད་བཞིན་ཡོད་པ་སོགས་བཀོད་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་རྒྱ་ནག་ནང་གི་ཡེ་ཤུའི་ཆོས་བྱེད་པ་དང་ཤར་ཏུར་ཀི་སི་ཐན་ནང་དམ་དྲག་དམིགས་བསལ་བོད་ནང་ཆོས་ལུགས་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་པ་དེ་དག་གིས་རྒྱ་ནག་གཞུང་གིས་རྒྱལ་ཁབ་ནང་ཆོས་ལུགས་ཐོབ་ཐང་ལ་སྲུང་བརྩི་བྱེད་ཀྱི་ཡོད་ལུགས་བརྗོད་བཞིན་པ་དེ་ནི་བདེན་པ་རྩ་བ་ནས་མིན་པ་བརྗོད་བཞིན་ཡོད་པ་རེད། གནད་དོན་འདི་དང་འབྲེལ་བའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་བཀའ་མོལ་ཞུ་གི་ཡིན། ཀུན་དགའ་ལགས། ད་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་ཏུ་བཏོན་ཡོད་རེད། འདིའི་ནང་ལོགས་ལ་ཡ་ད་ཅིག་ཆོས་དད་རང་དབང་སྲུང་སྐྱོབ་ཙམ་མ་ཟད་དར་སྤེལ་ཞུ་བྱེད་ཀྱི་ཡོད་ཅེས་གསུང་གི་ཡོད་རེད། ཀུན་དགའ་ལགས། རྒྱ་ནག་ནང་ལ་ཡ་གསུང་དུས་ཙམ་པ་ཅིག་གི་གྲངས་ཉུང་མི་རིགས་ཀྱི་ས་ཁུལ་འདི་ཚོ་མ་བརྩིས་པ་ཡིན་ན་རྒྱ་ནག་རང་གི་ནང་ལ་རྒྱ་ནག་སྐམ་ས་ཆེན་པོ་རང་གི་ནང་ལ་ཡ་དངོས་གནས་རང་ཅིག་ཆོས་དད་རང་དབང་དང་སྲུང་སྐྱོབ་ཨ་ནི་ཆོས་དད་དེ་གའི་དར་སྤེལ་ཡོད་པ་འདི་འདྲའི་དངོས་ཡོད་གནས་ཚུལ་རེད་པས། ད་སྤྱིར་བཏང་ཁོང་ཚོས་འདི་97ལ་ཡང་འདི་འདྲ་པོ་ཞིག་བཏོན་ཡོད་རེད། ཡིན་ནའི་ད་རེས་འདི་རྒྱ་ཡིག་ནང་བྱས་ན་ཕལ་ཆེར་ཡིག་འབྲུ་སྟོང་ཕྲག་8ཙམ་ཞིག་ཡིན་པ་ཡོད། དེ་བྱེད་དུས་རིང་པོ་གང་ཡང་ཡོད་མ་རེད། ད་གང་ལྟར་རྒྱ་ནག་ནང་ལོགས་ལ་ཡང་ཨ་ནི་ཆོས་དད་རང་དབང་སྲུང་སྐྱོབ་བྱེད་ཀྱི་ཡོད། ད་ཨ་ལས་གྲངས་ཉུང་མི་རིགས་ཕར་བཞག་རེད་བ། དེའི་ནང་ལོགས་བཤད་བསྡད་པ་དེ་དངོས་གནས་སུ་མ་རེད། ད་རེས་ཀྱི་ཡིག་ཆ་དཀར་པོ་དེ་མིང་ཁོ་རང་ལ་ག་རེ་བཏགས་ཡོད་རེད་ཟེར་ན། ཆོས་དད་རང་དབང་འགན་སྲུང་བྱེད་པའི་སྲིད་ཇུས་དང་དེ་ལག་ལེན་བསྟར་ཕྱོགས་སུ་ཡོད་རེད་པ། ཟེར་ན་མིང་ལ་དེ་སྙན་པོ་ཡོད་རེད་དེ་ལས་དངོས་ཡོད་གནད་དོན་ལ་ལག་ལེན་བསྟར་གྱི་ཡོད་རེད་ཟེར་ན་ལག་ལེན་བསྟར་གྱི་ཡོད་མ་རེད། དཔེར་ན་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་ཡེ་ཤུ་ས་འོག་ཆོས་ཚོགས་ཟེར་གི་ས་འོག་ཆོས་ཚོགས་ཟེར་དུས་ལྐོག་ལ་བཙུགས་བསྡད་ཡོད་རེད་པ། དེ་གས་ལ་ཡ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ད་གྲངས་ཉུང་མི་རིགས་ས་ཁུལ་ཤར་ཏུར་ཀི་སི་ཐན་དང་བོད་ནི་ཨ་ཅང་ཅང་བཤད་མ་དགོས་རེད་པ། བྱས་ཙང་དེ་ཡིན་དུས་དེའི་ ཡིག་ཆའི་འགོ་བརྗོད་ལ་ཡང་མིང་བཏགས་པ་དེ་དང་ཨ་ནི་དངོས་སུ་ད་ལྟའི་གནས་སྟངས་གཉིས་མ་མཚུངས་པ་བྱས་ཏེ་འགལ་བ་ཆགས་ཡོད། འདི་ཡིན་དུས་ཙམ་པ་དཔེར་ན་དེ་ཀུན་དགའ་ལགས་བོད་ནང་ལ་ཡ་ཟླ་ཉིན་གཅིག་པོ་ཆ་བཞག་པ་ཡིན་ན་2017ལོ་ལ་ཡ་ད་བོད་ནང་གི་ནང་པའི་ཅིག་ཆོས་སློབ་གཉེར་བྱེད་སའི་ལྟེ་གནས་གཙོ་བོའི་གྲས་གསེར་རྟ་བླ་རུང་སྒར་གཏོར་བཤིག་བཏང་པ་དང་གདན་ས་གྲྭ་ཚང་ཆ་བཞག་པ་ཡིན་ན། དཔེར་ན་ཆོས་སྡེ་ཆེན་པོ་ཕྱིན་ད་ལྷ་ས་ཉེ་འཁོར་གྱི་ཆོས་སྡེ་ཆེན་པོ་དང་ཅིག་སེ་འབྲས་དགའ་གསུམ་ལ་སོགས་པ་ཡིན་ན་ད་ལྟའི་འདི་ནང་ལ་ཡ་ཅིག་དོགས་པ་དང་ཆེན་པོ་ཞེ་པོ་ཆེ་ཆེ་ཅིག་གི་དགེ་འདུན་པའི་ཞལ་གྲངས་ཉུང་ཉུང་ཨ་ནི་བསླབ་པ་སློབ་གཉེར་ཚུལ་བཞིན་བྱེད་མ་ཐུབ་ཡ་དེ་འདྲ་དཀའ་ངལ་ཤོར་ཤོར་རེད། ཨ་ནི་ཅིག་དེ་རྒྱ་ནག་གཞུང་གི་ཡང་ན་འདི་ཚོ་མ་ཤེས་ཅིག་པེ་ཅིང་གི་ཡིག་ཆ་སྟོན་མཁན་ཚོས་འདི་ཚོ་མ་ཤེས་པ་ཡིན་ན་འདིའི་དགོས་པ་ག་རེ་རེད། རྒྱབ་ཤ་དཀར་པོའི་ཡིག་ཆ་འདི་སྟོན་དགོས་དགོས་པ་ག་རེ་རེད་ཅེ་ན། ད་འདི་ངས་འདུག་བལྟས་པ་ཡིན་ན་ད་ལྟའི་དུས་ཚོད་ལ་ཡང་ལྷག་པར་དུ་འདི་འདྲ་སྟོན་ཡག་གི་ག་རེ་རེད་ཟེར་ན། ད་ད་ལྟ་ཨ་མི་རི་ཀའི་ནང་གི་ཚོགས་པ་འདྲ་མི་འདྲ། ཨ་ནི་ད་ག་ནང་ད་གཞུང་འབྲེལ་གྱི་ཚོགས་པ་འདྲ་མི་འདྲ། ཨ་ནི་ད་ག་ནང་ད་ཨ་མི་རི་ཀ་གཞུང་ཡོ་རོབ་གྲོས་ཚོགས་ཁོང་ཚོས་སྔ་རྗེས་ཀྱི་ནང་ལོགས་ལ་ཡང་རྒྱ་ནག་གི་འཛམ་བུ་གླིང་གི་ཆོས་དད་རང་དབང་གི་སྙན་ཐོ་འདི་བཏོན་པའི་སྐབས་ལ་ཡང་རྒྱ་ནག་འདི་ཆོས་དད་རང་དབང་མེད་པའི་རྒྱལ་ཁབ་སྡུག་ཤོས་ཀྱི་གྲས་ནང་ལ་ཡང་ག་དུས་ཡིན་ན་བླུགས་ཡོང་གི་ཡོད་རེད་པ། དེ་འདྲས་བླུགས་ཡོང་དུས་ད་འདིའི་ཐོག་ལ་ཡང་བྱས་ན་ཡིག་ཆ་དཀར་པོ་ཟེར་ག་རེ་གཞུང་གི་ལངས་ཕྱོགས་དང་སྲིད་ཇུས་མཚོན་པའི་ཡིག་ཆ་ཡིན་ཟེར་གྱི་ཡོད་རེད་པ། ཡིག་ཆ་དཀར་པོ་ཟེར་དོན་དག་ཁོ་ར། བྱས་ན་འདི་འདྲ་ཡིན་དུས་ད་ལྟའི་དུས་ཚོད་ལ་ཡང་དེ་འདྲས་སྟོན་ཡག་འདི་ཨ་ནི་ད། གང་ལྟར་ད་ལྟའི་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཡ་ད་གཤིས་ཀ་ཅིག་ག་རེ་ཡོད་རེད་ཟེར་ན། སྡིག་པ་མིག་བཙུམ་བྱས་ཆོག་རེད་པ། ད་ང་ཚོས་བཤད་དགོས་ད་ང་ཚོ་བཤད་རྐྱང་ཡིན། གཞན་དག་གིས་ག་རེ་བྱས་ན་མ་བྱས་ཟེར་ཅིག་འོ་འདི་བྱེད་དུས་ད་ད་ལྟའི་འདི་ན་ཡ་དངོས་ཡོད་གནས་ཚུལ་ལ་ཆོས་དད་རང་དབང་ཡོད་མ་རེད། དེ་ལས་ཆོས་དད་རང་དབང་འགན་སྲུང་བྱེད་ཡག་གི་སྲིད་ཇུས་དང་ལག་ལེན་བསྟར་ཕྱོགས་ཡིན་ཞེས་ཁོང་ཚོས་འདི་མར་བཏོན་ཡོང་པ་རེད་པ། ད་འདིའི་ནང་ལ་ཡ་ཞིབ་ཕྲ་ཕར་བལྟས་པ་ཡིན་ན་གྲངས་ཀ་མང་པོ་གྲངས་ཀ་འདི་ནི་ད་རྒྱ་ནག་གཞུང་ག་རེ་བཤད་བཤད་དེ་མ་གཏོགས་ང་ཚོས་ལྟ་ས་གང་ཡོད་མ་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་ལྟའི་དུས་ཚོད་ལ་ཡ་འདི་འདྲའི་སྟོན་ཡག་གི་དགོས་དམིགས་གཙོ་བོ་འདི་འཛམ་བུ་གླིང་གི་སྐྱོན་བརྗོད་འདི་ནས་གཡོལ་ཐབས་བྱེད་ཡག་དང་དེ་ནས་ཨ་ནི་ཕར་གནས་ཚུལ་དེ་ནས་གཡོལ་བྱས་རྗེས་ཨ་ནི་ཁོ་རང་ཚོའི་ཕྱོགས་ལ་ཡ་དགེ་མཚན་ལྡན་པ་བཟོ་ཡག་གི་ད་དམིགས་ཡུལ་གཙོ་བོ་དེ་རེད་བསམ་གྱི་འདུག་ད་དཔེར་ན་འདིའི་ནང་ལོགས་ལ་ཡང་གནས་ཚུལ་ཕྱོགས་གཅིག་བལྟས་ན་ཆོས་དད་རང་དབང་དང་འབྲེལ་བ་ཡོད་དེ་ངས་ཡང་མིན་ན་ཡང་གཅིག་གི་ཕྱོགས་གཞན་དག་ཅིག་བལྟས་པ་ཡིན་ན་གནས་ཚུལ་ཆུང་ཙག་ཞེ་པོ་ཅིག་དཔེར་ན་ཡེ་ཤུའི་གི་ད་ཕྱག་དཔེ་བའི་བལ་དེ་གི་དེ་ཚོང་སྒྱུར་ཆོག་གི་ཡོད་ཟེར་ཡ་འདྲ་བོ་དང་ཨ་ནི་ཁོ་རང་ཚོང་སྒྱུར་ཆོག་གི་ཡོད་ཟེར་ད་མི་ཤེས་ཅིག་ཡེ་ཤུ་དང་ཨ་ནི་ཁ་ཆེའི་ཆོས་ལུགས་ལྟ་བུ་ཡིན་པ་ཡིན་ན་མི་ཕྱག་དཔེ་གཅིག་ལ་ཡ་ད་ཅིག་འདི་སང་ཁ་སོ་སོ་སོའི་སྟོན་པས་གསུངས་པ་འདི་ཚད་བཟུང་ཐུབ་ཡ་ཅིག་རེད། ཅིག་ནང་ཆོས་སོགས་ལ་ཆ་བཞག་པ་ཡིན་ན་མི་དཔེ་ཆ་པོ་ཏི་གཅིག་བཙོང་ཆོག་གི་ཡོད་ཟེར་འདི་ཡོད་མ་རེད། ད་འདི་ནང་ལ་བཀོད་ཡོད་མི་འདུག་ཡིན་དུས་ཙམ་པ་ཅིག་བའི་བལ་བཙོང་ཆོག་པ་དང་ཀུ་རཱན་བཙོང་ཆོག་པ་ད་ག་རང་གི་ཆོས་དད་རང་དབང་འགན་སྲུང་བྱེད་ཀྱི་ཡོད་པ་མཚོན་ཐུབ་ཀྱི་རེད་པས། དེ་མཚོན་དོན་ད་ཅི་བྱས་ན་རྒྱ་ནག་གི་ཆོས་དང་རིག་གཞུང་སྲུང་སྐྱོབ་ཟེར་དུས་ག་དུས་ཡིན་ནའི་རྒྱུ་མཚན་ད་ད་ལྟ་དེའི་ཤུགས་དཔེ་དེ་བཞག་གནང་སོང་ང་། ད་བོད་ཀྱི་སུ་འདྲ་བྱས་ན་ཁོང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་དཔེ་བཞག་ཡག་དོན་དག་ཡ་ལྷག་པར་དུ་བོད་རིག་པའི་ཞིབ་འཇུག་ལྟེ་གནས་ཀྱི་ཚོགས་འདུ་འདི་ཚོགས་པ་ཡིན། ཨ་ནི་བོད་སྐད་རླུང་འཕྲིན་བཙུགས་པ་ཡིན། གླིང་གེ་སར་རྒྱལ་པོའི་སྒྲུང་བཏོན་པ་ཡིན། རླུང་འཕྲིན་མང་དང་དེ་འདྲས་བྱས་རྗེས་ཨ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་ཟེར་གྱི་ཡོད་རེད། དོན་དག་ངོ་མ་དེ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་སྟངས་དེ་འདྲས་མ་རེད་པ། དཔེར་ན་ཆོས་ང་ཚོ་ཆོས་ཕྱོགས་རྐྱང་པའི་ངོས་ནས་བཤད་པ་ཡིན་ན། ཨ་ནི་ཆོས་བྱེད་ཀྱི་སྡེ་དེ་ད་གྲྭ་བཙུན་གྱི་སྡེ་དེ་ཆོས་བྱེད་ཀྱི་སྡེ་ཡོད་ན་མེད་ན་རེད། ད་དེའི་ནང་ལོགས་ལ་ཡང་གཙོ་བོ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། གང་ལྟར་བཀའ་འགྱུར་བསྟན་འགྱུར་པོ་ཏི་ཡོད་པ་དེ་སློབ་སྦྱོང་བྱས་ནས་ད་ཉིན་མཚན་བསྟུད་སློབ་སྦྱོང་བྱེད་ཡ་ཁོར་ཡུག་ཞིག་དགོས་ཀྱི་ཡོད་རེད། དེ་ལས་ད་ལྟ་བོད་ནང་ལོགས་ལ་ཡ་ད་ལྟ་ལྷ་སའི་གདན་ས་གསུམ་གཙོས་པའི་བོད་ཀྱི་ས་ཁུལ་ཚང་མ་ལ་ཡ་དགོན་པའི་ནང་ལ་ག་རེ་ཟེར་ན་རྒྱལ་གཅེས་རིང་ལུགས་སློབ་གསོ་བཏང་གི་ཡོད་རེད། རྒྱལ་གཅེས་རིང་ལུགས་སློབ་གསོའི་ནང་ཆོས་དང་འབྲེལ་བ་ག་གེ་ཡོད་མ་རེད། རྒྱལ་ཁབ་ལ་གཅེས་པོ་བྱེད་དགོས་ཡ། མེས་རྒྱལ་ལ་གཅེས་པོ་བྱེད་དགོས་ཡ། ཏཱ་ལའི་བླ་མ་ལ་དགའ་པོ་རྒྱག་དགོས་ཡ། ཨ་ནི་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཁས་ལེན་དགོས། དེ་འདྲས་རྐྱང་རྐྱང་རེད། བྱས་ན་འདི་འདྲས་བྱས་ཡོང་དུས་ཨ་ནི་ཁོ་ཆོས་དད་རང་དབང་གི་དེ་ལ་ཡ་ཕན་ཐོགས་རུ་བྱེད་མཁན་ཨ་ནི་དཔེར་ན་གྲྭ་པ་ཞིག་བྱེད་ཀྱི་ཡིན་ན། ཞེ་ས་གལ་ཡོད་མ་རེད། ལོ་ཚད་ཡོད། གསེར་རྟ་ད་གིན་སྔ་རུ་ནང་བསྟན་སློབ་གླིང་ཆ་བཞག་པ་ཡིན་ན་སྔོན་མ་མི་1000་ལྷག་ཙམ་ཡོད་རེད། ད་མེ་སྐྱོན་ཡོང་ན་དཔེ་ཟེར་བ་ཞིག་མི་5000་བཟོ་གི་ཡིན་བྱས་བྱས་དགོན་པའི་འཛིན་སྐྱོང་ཁོ་ར་གྲྭ་བཙུན་དང་མཁན་པོ་ལ་མེད་པ་བྱས་བྱས་གུང་ཁྲན་ཏང་གི་ལས་ཁུངས་བཀོད་སྒྲིག་བྱས་ཡོད། ད་དེ་འདྲས་བྱས་བསྡད་པ་ཡིན་ན་ཨ་ནི་དོན་དག་སྙིང་པོ་འདི་ལ་ཡ་གཅིག་ནས་འདི་གས་ཀྱི་ནང་བོད་ནང་ལ་ཡ་ཆོས་དད་རང་དབང་དེ་མེད་པ་བྱས། གཉིས་ནས་རྒྱ་ནག་ཁོ་རང་ཚོ་ལ་ཡ་གནོད་སྐྱོན་དེ་ག་རེ་རྒྱལ་སྤྱིའི་ཐོག་གཟུགས་བརྙན་དེ་ལ་ཡ་ཞེ་པོ་ཅིག་གནོད་སྐྱོན་ཆེན་པོ་འགྲོ་གི་ཡོད་རེད། བྱས་ཙང་ད་འདི་གས་འདི་ད་ལྟ་ང་ཚོ་བོད་ནང་དཀའ་ངལ་འདྲ་བོ་དེ་རེད། ད་ཀུན་དགའ་ལགས་ཁྱེད་རང་མི་རྒྱ་རིགས་དང་འབྲེལ་མཐུད་གནང་གི་ཡོད་རེད། དཔེར་ན་རྒྱ་རིགས་ཅིག་ནང་ལོགས་ལ་ཡ་ད་སྐམ་ས་ཆེན་པོ་གཅིག་པོ་གི་ནང་ལོགས་ལ་ཡ་རྒྱ་མི་ནང་ཆོས་དོན་གཉེར་ཡོད་མཁན་ད་དད་པ་ཡོད་མཁན་ཙམ་མ་ཡིན་པ་ཅིག་ནང་ཆོས་རང་ལ་ཡ་སློབ་གཉེར་བྱེད་ཡག་གི་འདོད་པ་ཡོད་མཁན་དོན་གཉེར་ཡོད་མཁན་ད་འདི་འདྲ་འབོར་ཆེན་པོ་ཡོད་པ་འདྲ། དཔེར་ན་གསེར་རྟ་བླ་རུང་སྒར་ལྟ་བུ་ཆ་བཞག་པ་ཡིན་ན་གསེར་རྟ་བླ་རུང་སྒར་རང་གི་ནང་ལོགས་ལ་ཡ་རྒྱ་མི་ནང་ཆོས་སློབ་གཉེར་བྱེད་མཁན་དེ་མང་པོ་ཡོད་རེད། འདི་ཙམ་མ་ཟད་དཔེར་ན་རྒྱ་མི་ཅིག་དོན་གཉེར་ཡོད་པ་དེ་འདྲས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཡ་ལ་སོགས་པ་དང་གསུང་ཆོས་ཞུ་ཡ་ལ་སོགས་པ་དེ་ཚོ་ལ་ཅིག་གི་དོགས་ཟོན་ཞེད་སྣང་ཞུ་བྱེད་དགོས་ཡ་དེ་གས་དེ་འགན་སྲུང་ལས་ལྡོག་སྟེ་དེ་ཆོས་ལུགས་ཀྱི་ཐོབ་ཐང་ཆོས་དད་རང་དབང་གི་ཐོབ་ཐང་འཕྲོག་གི་ཡོད་པའི་བཟོ་འདྲ་ཞིག་མ་རེད་པས། དེ་འདྲས་ཟེར་གྱི་འདུག་གས། འདི་ད་ག་རང་རེད། དཔེར་ན་ཁོང་ཚོའི་ཁྲིམས་ནང་ལོགས་ལ་འབྲེལ་ཡོད་ཁྲིམས་གཞི་ནང་ལ་ག་རེ་ཡོད་རེད་ཟེར་ན་གང་ཟག་གང་རུང་གཅིག་ཆོས་དད་གང་རུང་བྱས་ན་འགྲིག་གི་རེད་ལ་ཆོས་དད་གང་རུང་མ་བྱས་ན་ཡང་འགྲིག་གི་རེད། ཆོས་ལ་དད་པ་བྱས་ནའི་འགྲིག་གི་རེད། ཆོས་ལ་དད་པ་མ་བྱས་ནའི་འགྲིག་གི་རེད་ཟེར་འདི་ཡོད་རེད། ད་དེ་ཟེར་དུས་ཆོས་ཀྱི་དབྱེ་བ་གང་ཡང་ཡོད་མ་རེད་པ། ད་ད་ལྟ་འདི་འདྲས་ཀྱི་ཡོད་རེད། དེ་ལས་དངོས་སུ་འདི་བྱས་ན་དཔེར་ན་ན་ནིང་རང་རེད། ད་ལྟ་རྒྱ་ནག་གི་མངའ་སྡེ་གཅིག་གི་ནང་ལོགས་ལ་ཡང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་སྤེལ་ཡང་འགྲིག་གི་མ་རེད་ཟེར་ལབ་རེད་པ། ཡིག་ཆ་རང་བཀྲམ་ཡོད་རེད། དཔེ་ཆ་བཞག་ན། ཨ་ནི་ད་ག་ནང་བཞིན་གྱི་རྡ་རམ་ས་ལ་ལ་ཡ་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་དཔེ་ཆབ་སྲིད་ཁྱོན་འབྲེལ་བ་མེད་པ་བྱས་དཔེ་ནང་པ་སྤྲུལ་ནས་མ་དག་དད་པ་རང་གི་སྟེང་ད་ག་འདྲ་སྐྱབས་མགོན་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་སྐུ་ཤ་རྣམ་པ་ལ་ངོས་འཛིན་བྱེད་མཁན་གྱི་རྒྱ་ནག་གི་དད་ལྡན་ཚོ་ཡོང་བའི་སྐབས་ལ་ལྐོག་ལྐོག་སུད་སུད་བྱས་ཡོང་དགོས་ཀྱི་ཡོད་རེད། རེད་དེ་ལས་ད་འདི་ག་དུས་ཡིན་ནའི་ལས་ཁྱོན་བཀག་ཐུབ་ཀྱི་ཡོད་མ་རེད། རྒྱ་ནག་ནང་ལོགས་རེད། ད་ག་ནང་བཞིན་ད་ཅིག་ལས་བྱེད་པ་དེ་ཚོའི་ནང་ལ་ཡ་རྒྱ་རིགས་ནང་ལས། ནང་པའི་ཆོས་ལ་ཡང་དད་པ་བྱེད་མཁན་དེ་ད་ཁྱོན་ནས་མང་རུ་མང་འགྲོ། ད་ལྟ་ཁོང་ཚོའི་ཡིག་ཆ་དེའི་ནང་ནས་དད་ལྡན་མང་ཚོགས་ག་རེ་ཟེར་དེ་ས་ཡ་2་ལབ་འདུག་ཨ། དེ་ཟེར་བ་ད་ལྟ་ག་རེ་རེད་ཟེར་ན། དེ་ནང་ཆོས་རང་ལ་ཡང་དད་པ་བྱེད་མཁན་དེ་ས་ཡ་མང་པོ་ཡོད་ལབ་ཀྱི་ཡོད་རེད། དེ་བར་ལམ་རྒྱལ་བ་རིན་པོ་ཆེ་གིས་དེ་བ་རྒྱ་ནག་གི་འགོ་ཁྲིད་ཅིག་གིས་བཤད་བཞག་པའི་ཡིག་ཆ་ཞིག་ལུང་དྲངས་ཏེ་དེ་གསུང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་གང་ལྟར། རྒྱ་ནག་གི་ས་ཁུལ་མང་པོ་ཅིག་གི་ནང་ལོགས་ལ་ཡང་ཨ་ནི་ནང་ཆོས་ལ་ཡང་དད་པ་བྱེད་མཁན་དེ་མང་པོ། དེའི་ནང་ནས་བོད་བརྒྱུད་ནང་བསྟན་ཡང་ཨ་ནི་ད་ལྟ་དད་པ་བྱེད་མཁན་དགའ་བོ་བྱེད་མཁན་དེ་ཧ་ལས་པ་མང་པོ་རེད། བྱས་ཙང་འདི་འདྲ་ཡིན་དུས་ང་རང་ཁ་སང་རང་རེད། རྒྱ་མི་ཚོས་ཁོས་ཟེར་གྱི་འདུག་ད་མ་འོངས་པ་ལ་ཡང་དངོས་གནས་ད་རྒྱ་ནག་ནང་ལོགས་ལ་ཡང་ད་ལྟ་ལྐོག་ཟ་རུལ་སུངས་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་སྤྱོད་བཟང་ཉམས་འགྲོ་ཡ་འདི་བཟོ་ཐུབ་མཁན་གྱི་སྨན་གཅིག་ལས་ཡོད་མ་རེད། འདི་ག་རེ་རེད་ཟེར་ན་བོད་པའི་ནང་པའི་ཆོས་རེད། ཡིན་ནའི་བློ་ཕམ་པ་གཅིག་ལ། ཨ་ནི་ད་ལྟ་ང་ཚོ་འདི་ཉམས་ལེན་བྱེད་ཡ་ལ་ཡ། ཕྱོགས་གང་ས་ནས་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་ཟེར་གྱི་འདི་འདྲ་ལབ་ཀྱི་འདུག་རྒྱ་ནག་ནས་ཡོང་ཡས་ཁོ་རང་ཚོའི་ལབ་རྒྱུ་རེད། བྱས་ཙང་འདི་ཡིན་དུས་འདིའི་ཐོག་ལ་ཡ་ཆོས་དད་རང་དབང་ཡོད་ཟེར་གྱི་ད་རེས་ཡིག་ཆ་དཀར་པོ་ད་བཏོན་པ་ཙམ་རེད་མ་གཏོགས་ཡིག་ཆ་དཀར་པོ་འདི་ལ་ཡ་འཛམ་བུ་གླིང་ཐོག་ལ་ཡིད་ཆེས་བྱེད་མཁན་དང་མ་བྱེད་མཁན་བྱས་ན། ཡིད་ཆེས་མ་བྱེད་མཁན་དེ་ད་ཞེ་དྲག་གི་མང་ཡོད་བསམ་གི། ད་འདི་ང་ཚོས་བཤད་ན་གཅིག་བྱས་ན་ཕྱོགས་ཞེན་སྐྱེས་སོང་བའི་བཤད་དེ་ད་འདི་ཁོ་བློ་སེམས་རྣལ་ཕབ་བྱས་ཞིབ་འཇུག་གནང་མཁན་ཅིག་ཡིན་པ་ཡིན་ན། དཔེར་ན་2017་རེད། 2016་གི་ད་ལྟ་འདི་རང་དབང་གི་ཁང་པ། ཨ་ནི་ད་ལྟ་ཨ་མི་རི་ཀའི་ད་ལྟ་འདི་འཛིན་སྐྱོང་ལས་ཁུངས་ཀྱི་རྒྱ་ནག་ལ་ཡ་ཨ་ནི་ཞིབ་འཇུག་གནང་མཁན་གྱི་སྡེ་ཚན་གྱི་སྙན་ཐོ་དེ་ག་གཟིགས་པ་ཡིན་ན། ཨ་ནི་རྒྱ་ནག་ནང་ལ་ཡ་ཆོས་དད་རང་དབང་འདི་ལུང་པ་སྐྱོ་ཤོས་གྲས་རེད་ཟེར་སྙན་ཐོའི་ནང་ཡོད་རེད་པ། ལགས་རེད། ལགས། ལགས་ལགས་སོ། ད་ལྟ་གོང་ལ་བཀའ་མོལ་ཞུ་ཡུལ་འདི་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་ཀུན་དགའ་བཀྲ་ཤིས་ལགས་ཡིན། ཀུན་དགའ་བཀྲ་ཤིས་ལགས་ང་ཚོ་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཨོ་ལགས་ཐུགས་རྗེ་གནང་ག་འདི་ལགས། ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་ལ་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཁ་སང་ཕྱི་ཚེས་9་ཉིན་ཨ་རིའི་མངའ་སྡེ་ཇོར་ཇི་ཡའི་རྒྱལ་ས་ཨ་ཊ་ལན་ཊ་ནང་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལམ་སྲོལ་དམངས་གཙོའི་ལམ་ལུགས་སུ་བསྒྱུར་སྟངས་ཀྱི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་འདུག། བོད་ཀྱི་ལུས་རྩལ་རྩེད་འགྲན་པ་ཆོས་དབྱིངས་སྐྱིད་ལགས་སུ་རྒྱལ་སྤྱིའི་འདུར་རྒྱུག་འགྲན་བསྡུར་ནང་ཀི་ལོ་མི་ཊར་20འི་འདུར་རྒྱུག་འགྲན་ཚོགས་ཀྱི་བུད་མེད་ཀྱི་གསེར་གྱི་རྟགས་མ་ཐོབ་ཡོད་འདུག། དེ་དང་སྦྲགས་དེ་རིང་གི་ལས་རིམ་དེ་མཇུག་བསྒྲིལ་བ་ཡིན། རྣམ་པ་དེ་རིང་གི་ལས་རིམ་གོ་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཕ་ནོ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་དང་། ང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། Channel 4.